རྒྱ་ཆེའི་མི་མང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ས་རཱ་མཐོ་སློབ་ཀྱི་སློབ་སྤྱི་གཞོན་པ་འཇིགས་མེད་བློ་གྲོས་ཡིན། ད་ལྟའི་ཆར་ལ་ང་ཚོ་ས་རཱ་མཐོ་སློབ་ཏུ་འགྲོ་བཞིན་པའི་བོད་ཀྱི་ས་ཁྲ་དང་ས་མིང་གཏན་འབེབས་ཀྱི་ལས་གཞི་གི་ད་འགན་འཛིན་གྱི་མིང་དུ་འཁྱེར་ནས་ཡོད། ཨ་ནི་ད་ལན་ང་རང་ཚོ་མི་མང་རྣམ་པ་ཚོ་ལ་ས་ཁྲའི་ལས་གཞི་འདི་གི་ད་བྱུང་རིམ་སྙིང་བསྡུས་ཤིག་དང་དེ་དང་འབྲེལ་ནས་ཨ་ནི་གསལ་བསྒྲགས་གལ་ཆེན་པོ་ཞིག་འདུག་སེ་མར་ཞུ་ཡ་ཡོད། ཐོག་མར་ལས་གཞི་གི་བྱུང་རིམ་མདོར་བསྡུས་ཤིག་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་སྐབས་16པའི་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་བོད་ཀྱི་མངའ་ཁོངས་ས་ཁྱོན་འདི་གི་འདི་ངོས་འཛིན་གསལ་པོ་ཅིག་དགོས་ཡ་བྱས། ཨ་ནི་ས་ཁྱོན་འདི་གི་འདི་གི་སྒང་ལ་ཡོད་བསྡད་པའི་ད་གྲོང་པ་དགོན་པ་ད་ཅིག་ཡུལ་ཚོ་རྫོང་ལ་སོགས་པ་འདི་གི་འདི་གི་མིང་འདི་གི་འདི་བར་སྐབས་ཉམས་ཆག་ཤུགས་ཆེན་པོ་འགྲོ་ཡ་གི་གནས་སྟངས་ཅིག་ཡོད་པ་ཡིན་དུས་ཙ་ནས་འདི་གི་འདི་གི་གནའ་སྔ་མོའི་ང་ཚོའི་གི་སྲོལ་རྒྱུན་གྱི་ཐ་སྙད་འདི་གི་འདི་ཚུར་བསྐྱར་གསོ་ཐུབ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ལ་དགོངས་བྱས། ཨ་ནི་ས་ཁྲའི་གི་ལས་གཞི་འདི་འདྲ་ཅིག་བརྩམས་དགོས་ཀྱི་འདུག་ཟེར་བྱས་བྱས། ང་ཚོ་རིགས་སློབ་མ་ལག་གི་སྤྱི་ཁྱབ་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་མཆོག་དང་ད་ག་ནང་བཞིན་ས་རཱ་མཐོ་སློབ་ཀྱི་སློབ་སྤྱི་བགྲེས་པ་རྒན་པ་སངས་ལགས་རྣམ་པ་གཉིས་ལ་ད་བཀའ་བསྡུར་དང་བགྲོ་གླེང་འདི་འདྲའི་བརྒྱུད་རིམ་མང་པོ་ཅིག་འགྲིམས་རྗེས་མཐའ་མ་ཨ་ནི་དེ་ད་ལོའི་ཕྱི་ཟླ་3པའི་ནང་ལོགས་ལ་སྐབས་17པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་ལ་ཨ་ནི་ས་ཁྲའི་ལས་གཞི་འདི་འདྲ་ཅིག་བརྩམས་ན་འགྲིག་གི་འདུག་ཟེར་བྱས་སྔོན་རྩིས་བཀའ་འཁྲོལ་ཡང་འདུག་ཐོབ་ཡོད་རེད། ད་སྔོན་རྩིས་བཀའ་འཁྲོལ་ཐོབ་པའི་རྗེས་དེ་ལ་ནི་བཀའ་ཤག་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བརྒྱུད་བྱས་ཨ་ནི་ང་ཚོ་ས་རཱ་མཐོ་སློབ་ལ་ལས་དོན་འདི་བརྩམ་དགོས་ཡ་གི་བཀའ་ཕེབས། བཀའ་ཕེབས་རྗེས་ད་ཉེ་ཆར་ང་ཚོ་ཕྱི་ཟླ་6པའི་ནང་ལོགས་ལ་ཨ་ནི་ལས་གཞི་འདི་འདུག་སེ་དངོས་སུ་བརྩམས་ཐུབ་པ་བྱུང་ཡོད། ཨ་ནི་ང་ཚོའི་ས་ཁྲའི་ལས་གཞི་འདི་ནང་ལོགས་ལ་ད་ས་ཁྲའི་ལས་གཞི་འགན་འཁྱེར་མཁན་གྱི་ལས་གཞི་འགན་འཛིན་གཅིག་བྱས། ད་ག་ནང་བཞིན་སློབ་སྟོན་པ་ཆེད་ལས་མཁས་པ་མི་ལྔ་ཡོད། ད་འདི་ནང་ལོགས་ནས་གཅིག་འདི་མི་ཚེའི་རིང་ལ་གང་ལྟར་བོད་ཀྱི་ས་ཁྲ་དང་འདི་འདྲའི་ཐོག་ལ་ཐུགས་སྣང་གནང་བཞུགས་མཁན་གང་ལྟར་ས་ཁྲའི་ཆེད་ལས་མཁས་པ་གཅིག་བྱས། དེ་དང་མཉམ་དུ་སློབ་སྟོན་པའི་ནང་ལོགས་ལ་ཨ་ནི་གཅིག་བོད་ཀྱི་རྒྱལ་རབས་ལོ་རྒྱུས་རེད། བོད་ཀྱི་ས་ཁམས་རིག་པ་དང་འདི་འདྲའི་སྐོར་ལ་དམིགས་བསལ་གྱི་ཐུགས་སྣང་དང་མཁྱེན་ཡོན་ཡོད་བསྡད་མཁན་གྱི་ཨ་ནི་སློབ་སྟོན་པ་གཞན་བཞི་བྱས། ཁྱོན་སློབ་སྟོན་པ་ལྔ་བྱས། སློབ་སྟོན་པ་ལྔ་འདི་ཐོག་ལ་ཨ་ནི་ཉམས་ཞིབ་པ་དངོས་སུ་ཉིན་རེ་ཉིན་རེ་ལས་དོན་བསྒྲུབས་ནས་མར་འགྲོ་བསྡད་མཁན་ཉམས་ཞིབ་པ་མི་སྣ་དྲུག་ཡོད། ད་མི་སྣ་དྲུག་འདི་གིས་བོད་ཆོལ་ཁ་གསུམ་གྱི་ས་ཁྱོན་འདི་གི་འདི་བགོ་བཤའ་བརྒྱབ་བྱས། ཨ་ནི་ཉམས་ཞིབ་པ་གཉིས་ལ་དབུས་གཙང་ཕྱོགས་ཀྱི་ས་ཁྱོན་འདི་གི་འདི་གི་གནའ་སྔ་མོའི་སྲོལ་རྒྱུན་གྱི་མིང་འཚོལ་སྒྲུབ་བྱས་ཀྱིས་མཚོན་པའི་ལས་དོན་འདི་གི་འདི་བྱས། ཨ་ནི་ཉམས་ཞིབ་པ་གཉིས་ཀྱིས་ང་ཚོ་ཁམས་ཕྱོགས་ཀྱི་ས་ཁྱོན་འདི་གི་འདི་བྱས། ཉམས་ཞིབ་པ་གཉིས་ཀྱིས་ད་ཨ་མདོ་ཕྱོགས་ཀྱི་ས་ཁྱོན་འདི་བྱས་བྱས། གང་ལྟར་ཉམས་ཞིབ་པ་དྲུག་འདི་གི་ཉིན་རེ་ཉིན་རེ་གི་ལས་དོན་ནང་ལོགས་ལ་བོད་ཆོལ་ཁ་གསུམ་གྱི་ཁྱབ་ཁོངས་ལ་གནས་བསྡད་པའི་གང་ལྟར་རྒྱ་ནག་གཞུང་གིས་གང་ལྟར་བཙན་འཛུལ་བྱས་པའི་བོད་ཀྱི་ས་གནས་འདི་གི་འདི་ངོས་འཛིན་གསལ་པོ་ཐུབ་ཡ་ཅིག་དང་། ས་གནས་འདི་གི་འདི་སྒང་ལ་ཡོད་པའི་བོད་ཀྱི་གྲོང་པ་རྫོང་། ཨ་ནི་མཚོ་མཚེའུ་རྒྱུག་ཆུ་གངས་རི་ལ་སོགས་པ་གང་ལྟར་འདི་གི་འདི་གི་གནའ་སྔ་མོའི་སྲོལ་རྒྱུན་གྱི་ཐ་སྙད་འདི་འདུག་འདུག་སེ་བསྐྱར་གསོ་བྱེད་ཀྱི་ལས་དོན་འདི་ད་ལྟ་བསྒྲུབས་དང་སྒྲུབ་བཞིན་པ་ཞིག་འདུག་ཡིན། དེ་ནས་ད་འདི་བྱུང་རིམ་མདོར་བསྡུས་ཅིག་བྱས། དེ་ནས་ལས་དོན་འདི་གལ་གནད་ཆེན་པོ་ཡིན་པའི་གི་འགྲེལ་བཤད་ངས་མདོར་བསྡུས་ཅིག་མར་ཞུ་གི་ཡིན། ད་བོད་ས་ཡོངས་སུ་རྫོགས་པ་འདི་རྒྱ་ནག་གཞུང་གིས་ཁྲིམས་མཐུན་མིན་པའི་བཙན་འཛུལ་གྱི་ཐོག་ནས་ཤོར་ཚར་བ་རེད་ད། ཨ་ནི་ཤོར་བ་ཙམ་དུ་མ་ཟད་ད་ལྟའི་ཆ་ལ་བོད་ཀྱི་ས་གནས་སོ་སོའི་གི་སྲོལ་རྒྱུན་གྱི་ཐ་སྙད་འདི་གི་དེ་ཉམས་ཆག་ཤུགས་ཆེན་པོ་འགྲོ་བསྡད་ཡ་ཅིག་ད་དོན་འགྱུར་སྒྲ་འགྱུར་སྣ་ཚོགས་ཀྱི་འོག་ནས་གང་ལྟར་ཉམས་ཆག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཐ་ན་ཡན་ཆད་བོད་རྒྱལ་ཁབ་ཀྱི་མིང་ཁོ་རང་ལ་ད་འགྱུར་བ་བཏང་ཡ་གི་གནས་སྟངས་ཅིག་སྒང་ནས། གང་ལྟར་ང་རང་ཚོ་བོད་ཀྱི་ས་ཤོར་བ་ཙམ་མ་ཟད་ས་འདི་གི་འདི་སྒང་ལ་ཐོགས་བསྡད་པའི་གདོད་མའི་གི་བོད་རང་གི་སྲོལ་རྒྱུན་གྱི་མིང་དང་ཐ་སྙད་དང་བཅས་པ་ཧ་ལམ་ད་འགྱུར་བ་ཤུགས་ཆེན་པོ་ཅིག་གི་ཐོག་ནས་རྩ་བརླག་འགྲོ་ཡ་གི་ཉེན་ཁའི་སྒང་སླེབས་བསྡད་པའི་བཟོ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙ་ནས་ད་ད་ལྟའི་དུས་ཚོད་འདི་ལ་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་དཔལ་འབྱོར་གྱི་མཐུན་རྐྱེན་འདི་འདྲ་གི་ཡག་པོ་ཅིག་བསྒྲིགས་གནང་གི་ཡོད་རེད། ད་ག་ནང་བཞིན་བོད་ཀྱི་ས་གནས་སོ་སོའི་གི་ཡུལ་མིང་འདི་གི་འདི་དང་དགོན་པ་ལ་སོགས་པ་འདི་གི་འདི་གི་མིང་འདི་གི་འདི་རྒྱུས་མངའ་ཆེན་པོ་ཡོད་མཁན་གྱི་རྒན་རབས་པ་མང་པོ་ད་ལྟའི་ཆ་ལ་འཚོ་བཞུགས་གནང་ཡོད་རེད། ད་ག་ནང་བཞིན་ས་ཁྲའི་ལས་གཞི་འདི་འདྲ་ཅིག་གི་མཐུན་རྐྱེན་བསྐྲུན་པ་གཅིག་པུ་མ་ཡིན་པར་ལས་གཞི་འདི་སྒྲུབ་མཁན་གྱི་ཤེས་ཡོན་གྱི་སྡེ་ཚན་གལ་ཆེན་པོ་ཅིག་ད་ལྟ་འདུག་སེ་ཡོད་བསྡད་ཡོད་རེད། ད་ག་ནང་བཞིན་ལས་དོན་དངོས་གཞི་སྒྲུབ་པའི་སྐབས་ལ་ཨ་ནི་རྒྱལ་རབས་ལོ་རྒྱུས་རེད། བོད་ཀྱི་ས་ཁམས་རིག་གནས་དང་འདི་འདྲའི་སྐོར་ལ་རྒྱུས་མངའ་ཡོད་མཁན་གྱི་ཨ་ནི་ཤེས་ཡོན་སློབ་སྟོན་པ་འདི་འདྲའི་མང་པོ་ཞིག་བཞུགས་ཡོད་རེད། ད་ག་ནང་བཞིན་ལས་གཞི་དངོས་སུ་སྒྲུབ་མཁན། བོད་རང་ལ་སྐྱེས་མྱོང་མཁན། ས་གནས་ལ་གང་ལ་གང་འཚམ་རྒྱུས་ཡོད་མཁན། ཨ་ནི་བོད་ཀྱི་སྐད་ཡིག་དང་རྒྱ་ཡིག་ལ་སོགས་པ་འདི་ཚོའི་གནས་ཚུལ་ཡང་གང་ལ་གང་འཚམ་ཡག་པོ་མཁྱེན་རྟོགས་ཡོད་མཁན། འོ་འདི་འདྲའི་གི་ཉམས་ཞིབ་པ་ཡང་གང་ལ་གང་འཚམ་ཅིག་ད་ལྟའི་ཆ་ལ་འཛོམས་བསྡད་ཀྱི་ཡོད་རེད། འདི་འདྲའི་གི་ཅིག་དུས་ཚོད་བཟང་པོ་ཅིག་སྐབས་ལ་ང་ཚོས་བོད་ཀྱི་ག་རེ་ཟེར་དགོས་རེད་ད། རི་ཆུ་ལུང་གསུམ། དགོན་པ། གྲོང་སྡེ། གནས་རི། གངས་རི། རྫ་རི། སྤང་རི་ལ་སོགས་པ་གང་ལྟར་ལྷས་ར་ཡན་ཆད། འབྲོག་ས་ཡན་ཆད་ཀྱི་མིང་འདི་ཡི་དེ་ང་ཚོ་ད་ལྟ་གཏན་འབེབས་ཡག་པོ་ཅིག་མ་ཐུབ་པ་ཡིན་ན། ལོ་ངོ་བཅུ་ཕྲག་ཁ་ཤས་ཅིག་གི་རྗེས་ལ་ལས་དོན་འདི་འདྲའི་འཐུས་ཚང་ཅིག་སྒྲུབ་མཁན་ཅིག་དངོས་གནས་དྲང་གནས་ཧ་ཅང་གི་ཁག་པོ་ཆགས་ཡག་གི་གནས་སྟངས་འདི་ད་ལྟ་ང་ཚོ་གསལ་པོ་ཅིག་ར་འཕྲོད་ཡག་གི་གནས་སྟངས་ཅིག་ཡིན་པ་ཡིན་དུས་ཙང་ནས། ད་ལྟའི་སྐབས་བཀའ་ཤག་སྐབས་16པའི་གི་ད་བར་སྐབས་ལས་གཞི་གལ་ཆེན་པོ་མང་པོ་བརྩམས་པའི་ནང་ལོགས་ནས་བོད་ཀྱི་མངའ་ཁོངས་ས་ཁྲ་གཏན་འབེབས་དང་། ས་ཁྲ་འདིའི་སྒང་ལ་ཡོད་བསྡད་པའི་ས་གནས་སོ་སོའི་གི་སྲོལ་རྒྱུན་གྱི་ཐ་སྙད་འདི་གའི་དེ་ཉམས་ཆག་ཤུགས་ཆེན་པོ་འགྲོ་བཞིན་པ་འདི་གའི་དེ་བསྐྱར་གསོ་བྱེད་ཡག་གི་ལས་དོན་དེ་དང་དངོས་གནས་མ་འོངས་པ་ལ་རླབས་ཆེན་གྱི་ཕན་ཐོགས་ཐུབ་ཡས་ཅིག་དང་། མི་རབས་ཕྱི་མ་འདི་གའི་དེ་ལ་བོད་ཀྱི་ས་ཤོར་ནས་ང་ཚོས་རྩིས་སྤྲོད་ཐུབ་ཀྱི་མེད་པ་ཡིན་ན་ཡང་། བོད་ཀྱི་ས་གནས་སོ་སོའི་མིང་འདི་གའི་དེ་ད་ང་ཚོས་རྩིས་སྤྲོད་ཐུབ་ཡས་ཀྱི་ལས་ཀ་ཅིག་ད་ལྟའི་ཆ་ལ་མ་བྱས་པ་ཡིན་ན། ཨ་ནི་ནམ་ཞིག་ས་གནས་སོ་སོའི་མིང་འདི་གའི་དེ་ངོས་འཛིན་མ་ཐུབ་པ་བྱས། དེ་འདྲ་ཡིན་དུས་ཙང་ལས་གཞི་འདི་ཧ་ཅང་གི་གལ་ཆེན་པོ་འདུག་སེ་ཆགས་ཀྱི་ཡོད། དེ་ནས་ད་བར་སྐབས་ང་ཚོས་ལས་དོན་དངོས་སུ་གྲུབ་པའི་སྐབས་ལ། ཆོས་འབྱུང་ལོ་རྒྱུས་རྣམ་ཐར་རེད། དེབ་ཐེར་ནང་ལོགས་འཁོད་བསྡད་པའི་མིང་འདི་གའི་དེ་ཨ་ནི་ས་གནས་སོ་སོའི་སྒང་ལ་དངོས་སུ་ཕར་སྦྱར་ག་འགྲོ་བའི་སྐབས་ལ། ས་གནས་འདིའི་ནང་ལོགས་སྐྱེས་ཤིང་འཚར་ལོངས་བྱུང་བའི་མི་ཅིག་དངོས་སུ་ང་ཚོ་ལ་ངོ་སྤྲོད་བྱེད་མཁན་མེད་པ་ཡིན་ན། ཨ་ནི་དེབ་ཐེར་ནང་ལོགས་ལ་མིང་རག་པ་ཙམ་གྱིས་ས་གནས་འདིའི་སྒང་ལ་ཏག་ཏག་སྦྱར་ཐུབ་ཡས་དེ་ཁག་པོ་ཞེ་པོ་ཅིག་ཡོང་གི་འདུག་འདི་ཡིན་དུས་ཙང་ནས་ད་བར་སྐབས་ང་ཚོ་ལས་གཞི་སྒྲུབ་པའི་སྐབས་ལ། ས་རཱ་མཐོ་སློབ་རང་ལ་རྡ་རམ་ས་ལའི་ཉེ་འཁོར་དུ་ཨ་ནི་ཕེབས་བསྡད་མཁན་གྱི་བོད་ལ་སྐྱེས་འཚར་བྱུང་བསྡད་པའི་མི་མང་པོ་ཞེ་པོ་ཅིག་མར་གདན་འདྲེན་ཞུས་པ་རེད། ད་ག་ནང་བཞིན་གདན་འདྲེན་ཞུས་པ་ཙམ་མ་ཟད། ད་ལྟའི་ཆ་ལ་ང་ཚོ་ཉམས་ཞིབ་པ་རྣམ་པ་ཚོ་ཨ་ནི་ལྷོ་ཕྱོགས་ཀྱིས་མཚོན་པའི་གང་ལྟར་བོད་པའི་གཞིས་གྲོང་ཁག་དང་དགོན་སྡེ་ཁག་ལ་མར་དངོས་སུ་སྐོར་སྐྱོད་ཀྱི་ཐོག་ནས་ཨ་ནི་ས་གནས་འདི་གའི་འདི་ལ་གནས་བསྡད་མཁན་གནའ་སྔ་མོ་བོད་ནས་ཚུར་ཕེབས་བསྡད་པ་བྱས། ཨ་ནི་བོད་རང་གི་སོ་སོ་སྐྱེས་འཚར་བྱུང་སའི་གི་ལུང་པ་འདི་ནང་ལོགས་ཀྱི་ཨ་ནི་མིང་དང་གྲོང་པ་དང་འདི་གའི་འདི་ཆ་ཚང་ངོས་འཛིན་ཐུབ་མཁན་འདི་གའི་འདི་འགྲམ་མར་དངོས་སུ་བཅར་བྱས། ཨ་ནི་ས་མིང་བསྡུ་ཡ་དང་། ཨ་ནི་གང་བསྡུས་པའི་ས་མིང་འདི་གའི་འདི་ས་ཁྲའི་སྒང་ལ་ཕར་གཏན་འབེབས་བྱས། འདི་འདྲའི་ལས་གཞི་ཅིག་འདུག་སེ་འགྲོ་གི་ཡོད། ད་ཡིན་པ་ཡིན་ན་ཡང་ཉམས་ཞིབ་པ་རྣམ་པ་ཚོ་ས་ཁུལ་ཁ་ཤས་ལ་མ་གཏོགས་རྒྱ་བལ་འབྲུག་གསུམ་གྱི་ས་ཁུལ་ཚང་མ་ལ་ང་ཚོ་ཉམས་ཞིབ་པ་རྣམ་པ་ཚོས་ཁྱབ་ཐུབ་ཀྱི་མ་རེད། ད་ག་ནང་བཞིན་ད་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནས་བོད་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། འདི་གའི་དེ་ང་ཚོ་མར་གདན་འདྲེན་ཅིག་ཞུ་གི་ཡོད་རེད། དེ་ཡིན་ན་དེ་ཙམ་གྱིས་བོད་ཀྱི་ས་ཁྱོན་ཡོངས་རྫོགས་ཀྱི་མིང་གཏན་འབེབས་ཐུབ་ཡས་དེ་ཁག་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་རྒྱ་ཆེའི་མི་མང་ལ་མར་གསལ་བསྒྲགས་ཞུ་ཡས་ཅིག་ལ། རྣམ་པ་ཚོའི་ངོས་ནས་སོ་སོ་དངོས་སུ་བོད་ལ་སྐྱེས་ཤིང་འཚར་ལོངས་བྱེད་མྱོང་པ་ཅིག་ཡིན་པ་ཡིན་ན། སོ་སོའི་ལུང་པའི་གནས་ཚུལ་ཡོངས་སུ་རྫོགས་པ་དེ་རྒྱུས་མངའ་ཡོད་རེད། རྒྱུས་མངའ་ཡོད་དུས་ཙང་ནས་སོ་སོའི་ལུང་པའི་ནང་ལོགས་ལ་ཆགས་བསྡད་པའི་དགོན་པ་རེད། ད་གལ་ཆེ་བའི་གི་གནའ་ཤུལ་ག་འདྲ་ཅིག་གི་རྣམ་པ་ཚོས་མཁྱེན་གྱི་ཡོད་པ་ཡིན་ན་ཡང་། དེ་གི་དེ་གི་མིང་འདི་བསྒྲུགས་བྱས་ང་ཚོ་ལ་ཡར་བསྐུར་གནང་དགོས་དེ་ཧ་ཅང་གི་གལ་ཆེན་པོ་འདུག་ཆགས་ཀྱི་འདུག་ད་དེ་རྣམ་པ་ཚོས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་འདུག་ཅིག་བསྐུར་ཐུབ་པ་ཅིག་བྱུང་པ་ཡིན་ན། མ་འོངས་པ་ལ་ང་ཚོ་བོད་ཀྱི་ས་བཀྲ་འདི་གི་འདིའི་སྒང་ལ་རྣམ་པ་ཚོས་ཀྱི་གྲོང་གསེབ་ཡན་ཆད་ཀྱི་མིང་མཐོང་ཐུབ་ཡས་ཅིག་བསྐྱར་གསོ་བྱེད་ཐུབ་ཡས་ཅིག་དེ་ང་ཚོ་བཟོ་ཐུབ་ཡས་ཀྱི་གནས་སྟངས་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་རྣམ་པ་ཚོ་བོད་ནས་སྐྱེས་ཤིང་འཚར་ལོངས་བྱུང་པ་དེ་འདྲ་མ་ཡིན་པ་ཡིན་ན་ཡང་། སོ་སོའི་གི་སྤོ་ལགས་དང་རྨོ་ལགས་དེ་འདྲས་བོད་ལ་སྐྱེས་འཚར་བྱུང་བསྡད་པ་དེ་འདྲ་ཡིན་པ་ཡིན་ན། ཁོ་རང་ཚོ་ལ་ཡང་གུ་གུལ་མེབ་ཀྱི་ས་བཀྲ་འདི་བསྟན་བྱས། ཨ་ནི་ཁྱེད་རང་ཚོ་སྐྱེས་སའི་གི་ས་གནས་འདི་ག་གི་རེད། ས་གནས་འདིའི་ནང་ལ་གནའ་ཤུལ་གྲགས་ཅན་ག་རེ་ཡོད་རེད། ས་གནས་འདིའི་ནང་ལ་དགོན་པ་གྲགས་ཅན་ག་རེ་ཡོད་རེད། དེའི་དེ་ངོས་འཛིན་བྱེད་བཅུག་ངོས་འཛིན་བྱེད་བཅུག་ནས་རྣམ་པ་ཚོས་ཀྱི་མིང་འདི་ད་ང་ཚོ་ལ་ཚུར་བཏང་དགོས་ཀྱི་ཡོད་རེད། ད་ས་གནས་སོ་སོའི་མིང་ང་ཚོ་ལ་ཚུར་བཏང་སྟངས་འདི་འོག་ལ་གསལ་བསྒྲགས་ལོགས་སུ་ཞུ་གི་ཡིན། རྣམ་པ་ཚོས་འདིའི་ནང་ལོགས་ནས་གཟིགས་བྱས། གང་ལྟར་ས་བཀྲའི་ལས་གཞི་འདི་བོད་ཀྱི་ཆོས་དང་རིག་གཞུང་གལ་ཆེན་པོ་ཡིན་པ་ནང་བཞིན། ཆོས་དང་རིག་གཞུང་གང་དུ་དར་རྒྱས་འགྲོ་སའི་གི་ས་ཁམས་འདི་གི་དེ་ངོས་འཛིན་གསལ་པོ་ཅིག་ཐུབ་ཡ་དང་། ས་ཁམས་འདི་གི་དེའི་སྒང་ལ་ཡོད་བསྡད་པའི་མིང་འདི་གི་དེ་ཡང་གནའ་སྔ་མོ་བོད་པའི་བོད་ཀྱི་གདོད་མའི་གི་མིང་འདི་གི་དེ་ཡང་ད་ལྟ་ཉམས་ཆག་ཤུགས་ཆེན་པོ་འགྲོ་བཞིན་པ་འདི་དེ་བསྐྱར་གསོ་བྱེད་དགོས་འདི་ཧ་ཅང་གི་གལ་ཆེན་པོ་རེད། བོད་རྒྱལ་ཁབ་ཀྱི་རྣམ་པ། དཔེར་ན་ང་ཚོ་བོད་རྒྱལ་ཁབ་འདི་རྒྱལ་ཁབ་གཞན་ལས་རྣམ་པ་ཐ་དད་ཡིན་པའི་གི་ཁྱད་ཆོས་གཅིག་ས་འདི་གི་འདི་སྒང་ལ་ཡོད་པའི་མིང་འདི་གི་འདི་གིས་སྟོན་དགོས་ཀྱི་ཡོད་རེད་བ། ད་ས་གནས་གང་ཞིག་བོད་ཀྱི་ས་ཁོངས་བསྙོན་མེད་ཡིན་དང་མིན་འདི། ཕྱོགས་གཅིག་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཆབ་སྲིད་ཀྱི་མངའ་དབང་རྒྱ་སྐྱེད་ག་གེ་བར་དུ་བྱས་ཡོད་རེད་ཡོད་མ་རེད། འདི་ག་ནས་གཅིག་མཚོན་ཐུབ་ཀྱི་རེད། ཕྱོགས་གཅིག་ནས་ས་གནས་འདི་གི་འདི་གི་གདོད་མའི་གི་མིང་འདི་བོད་མིང་རེད་འདུག་གས། རྒྱ་མིང་རེད་འདུག་གས། འདི་ག་ནས་མཚོན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་གནའ་སྔ་མོའི་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ས་གནས་སོ་སོའི་གི་མིང་བརྡ་དེ་དེ་ད་ཉམས་ཆག་འགྲོ་ཡ་འགྲོ་བཞིན་པ་དེ་ལས་ཚུར་བསྐྱར་གསོ་ཐུབ་པ་དགོས་ཡ་དེ་ད་ལས་དོན་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་པ་ཡིན་དུས་ཙ་ནས། ཨ་ནི་རྣམ་པ་ཚོས་རྒྱ་ཆེའི་མི་མང་ཡོངས་རྫོགས་ཀྱིས་ད་ལྟའི་ལས་དོན་འདི་ནང་ལོགས་ལ་ཕྱར་གྲུ་མཉམ་འདེགས་གནང་རོགས་ཅེས་བྱས་འདུག་རེ་སྐུལ་ཞུ་གི་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་བོད་ལ་འཁྲུངས་པ་བྱས། ཨ་ནི་སོ་སོའི་འཁྲུངས་སའི་ལུང་པའི་ནང་ལོགས་ལ་ ད་ཆགས་བསྡད་པའི་དགོན་པ་རེད། མཆོད་རྟེན་རེད། གནའ་ཤུལ་རེད། གྲོང་གསེབ། འབྲོག་སྡེ། གནས་རི། གངས་རི། མཚོ། མཚེའུ། གཙང་པོ། རྒྱུག་ཆུ། རྩྭ་ཐང་། ཟམ་པ། ད་ཟམ་པ་ལ་ཆ་མཚོན་པ་ཡིན་ན་དཔེར་ན་གྲུབ་ཆེན་ཐང་སྟོང་རྒྱལ་པོས་ཕྱག་བཏབ་པའི་ཟམ་པ་དེ་འདྲ་ཡོད་རེད་བ། དེ་འདྲས་བཟོ་རེད་བ། ད་ག་ནང་བཞིན་ཆུ་ཚན། སྐྱེས་ལྷ། ཡུལ་ལྷ། གཞི་བདག་ཨ་ནི་འབྲོག་ལྷ་དེ་འདྲའི་གནས་སའི་གི་རི་བོ། ད་ག་ནང་བཞིན་དེ་འདྲའི་གནས་སའི་གི་རྟེན་མཁར། ད་ག་ནང་བཞིན་དུར་ཁྲོད་སྐད་གྲགས་ཆེན་པོ་མང་པོ་ཡོད་རེད་བ་བོད་ལ། དུར་ཁྲོད། ད་ག་ནང་བཞིན་སྐྱེས་བུ་དམ་པའི་གི་རིས་མེད་ཀྱི་སྐྱེས་བུ་དམ་པའི་གི་ཨ་ནི་འཁྲུངས་ཡུལ། ཨ་ནི་སྐྱེས་བུ་དམ་པའི་གི་འཁྲུངས་ཁང་དེ་འདྲའི་དེང་སང་ངོས་འཛིན་བྱེད་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། དཔེར་ན་དེ་འཇམ་མགོན་ས་པཎ་གྱི་འཁྲུངས་ས་རེད་ཟེར་ཡ་འདྲ་པོ་དང་། རྗེ་རིན་པོ་ཆེ་གི་འཁྲུངས་ས་རེད་ཟེར་ཡ་འདྲ་པོ། ཀུན་མཁྱེན་ཀློང་ཆེན་གྱི་འཁྲུངས་ས་རེད་ཟེར་ཡ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་པ། འོ་དེ་འདྲ་གི་གནས་ཚུལ་གལ་ཆེ་བ་ག་འདྲ་ཅིག་གི་ག་རེ་ཟེར་དགོས་ད་ཡིན་པ་ཡིན་ན་ཡང་དེ་གི་དེ་མིང་དེ་རྣམ་པ་ཚོས་མཁྱེན་གྱི་ཡོད་པ་བྱས། ས་གནས་དེ་ངོས་འཛིན་འཁྲུལ་པ་མེད་པ་བྱས་བྱེད་ཐུབ་ཀྱི་ཡོད་པ། མིང་དེ་ས་གནས་ངོས་འཛིན་འཁྲུལ་པ་མེད་པ་བྱས་པའི་ཐོག་ནས་མིང་དེ་ང་ཚོ་ལ་འདུག་སེ་ཡ་ས་ཁྲའི་ལས་ཁུངས་ལ་བསྐུར་ཡག་གི་ཐུགས་འདོད་བྱུང་བ་ཡིན་ན་ཨ་ནི་ག་འདྲས་བསྐུར་དགོས་ཀྱི་རེད་པས། དེའི་སྐོར་གྱི་འགྲོ་སྟངས་ངས་འགྲེལ་བཤད་མདོར་བསྡུས་ཤིག་འདུག་སེ་ཞུ་གི་ཡིན། ད་དང་པོ་དེ་ལ་རྣམ་པ་ཚོས་དཔེར་ན་དགོན་པ་གཅིག་ལ་ཆ་མཚོན་པ་ཡིན་ན། དགོན་པ་གཅིག་གི་སོ་སོའི་ལུང་པ་ལ་ཡོད་པའི་དགོན་པ་གཅིག་གི་མིང་ང་ཚོ་ལ་བསྐུར་དགོས་ཀྱི་ཡོད་ན། དང་པོ་རྣམ་པ་ཚོས་ས་ཁྲའི་སྒང་ཕེབས་དགོས་ཀྱི་ཡོད་རེད། ས་ཁྲའི་སྒང་ལ་འདུག་སེ་ཕེབས། ད་གུ་གུལ་ས་ཁྲ་དེ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་བ། ད་གུ་གུལ་ས་ཁྲ་དེ་སྒང་ལ་ཕེབས། རྣམ་པ་ཚོའི་ལུང་པའི་ནང་ལོགས་ལ་ད་ཆགས་བསྡད་པའི་དགོན་པ་དེ་མིང་དེ་ང་ཚོ་ལ་བསྐུར་དགོས་ཀྱི་ཡོད་རེད་བ། ད་དགོན་པ་དེ་མིང་དེ་བསྐུར་དགོས་པའི་སྐབས་ལ་ཟུར་དེ་ལ་དགོན་པ་དེ་མིང་བྲིས་སའི་ཤོག་གུ་སྟོང་པ་ཅིག་ཁ་ཕྱེ་དགོས་ཀྱི་ཡོད་རེད། ད་དགོན་པ་གཅིག་ལ་ཆ་མཚོན་པ་ཡིན་ན་ཡང་འབྲེལ་ཡོད་ཀྱི་མིང་གནས་ཚུལ་འདྲ་པོ་ཅིག་གང་ལ་གང་འཚམ་འཁོད་དགོས་ཀྱི་ཡོད་དུས་ཙམ་པ་རེའུ་མིག་ཁ་ཤས་ཤིག་རྣམ་པ་ཚོས་བཟོ་དགོས་ཀྱི་ཡོད་རེད། ད་ཤོག་གུ་དེ་ནང་ལོགས་ལ། ད་ཤོག་གུ་དེ་རྣམ་པ་ཚོས་ཝོར་ཌི་ནང་ལོགས་བཟོས་ན་འགྲིག་གི་འདུག་ཨེག་སེལ་ནང་ལོགས་བཟོས་ན་འགྲིག་གི་འདུག་ག་པར་བཟོས་ན་ཁྱད་པར་ཡོད་མ་རེད། ད་དཔེར་ན་དགོན་པ་གཅིག་ཡིན་ན་ས་ཁྲ་འདི་གི་ཨ་ནི་འཕྲེད་ཐིག་གཞུང་འདི་ག་གི་སྒང་ལ་དགོན་པ་དེ་ཆགས་ཡོད་རེད་པས། འདི་ངོས་འཛིན་བྱས་ཏེ་དཔེ་གལ་ཆེན་པོ་ཡིན་དུས་ཙང་ནས་དང་པོ་རེའུ་མིག་འདི་ནང་ལོགས་ལ་འཕྲེད་ཐིག་གཞུང་འདི་གི་ཨང་ཀི་འགོད་སའི་གི་རེའུ་མིག་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ནས་དགོན་པའི་མིང་། དགོན་པ་དེ་ལ་མིང་གི་རྣམ་གྲངས་ག་ཚོད་ཡོད་རེད། དགོན་པ་དེ་ཕྱག་བཏབ་པའི་ལོ་དུས་ག་དུས་རེད། དགོན་པ་དེ་ཕྱག་འདེབས་པ་པོའི་གང་ཟག་སུ་རེད། ཨ་ནི་ཆོས་བརྒྱུད། ཨ་ནི་རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། ཇོ་ནང་། བོ་དོང་། བོན་པོ། ད་ག་ནང་བཞིན་ཡེ་ཤུ་ཡིན་ན་ཡེ་ཤུ། འོ་འདི་ཚོ་ག་རེའི་ཁོངས་གཏོགས་རེད། ད་ག་ནང་བཞིན་འོག་འདི་ལ་ད་ལྟ་འབྲེལ་ཡོད་གནས་ཚུལ་ཟེར་ཞུ་ཡོད་རེད་བ། འདིའི་ནང་ལོགས་ལ་དགོན་པ་འདིའི་སྐོར་གྱི་གནས་ཚུལ་ཡིག་ཆ་ག་རེའི་ནང་ལ་གསལ་ཡོད་རེད་ཟེར་འདི་རེད། ད་རྣམ་ཐར། ཆོས་འབྱུང་། ལོ་རྒྱུས། ཨ་ནི་གནས་ཡིག་དགོན་སྡེ་གི་ལོ་རྒྱུས། ད་ཡིག་ཆ་ག་རེའི་ནང་ལ་གསལ་ཡོད་རེད། འདི་རྣམ་པ་ཚོ་འདི་བྲིས་དགོས་ཀྱི་ཡོད་རེད། ད་དེ་ནས་དཔེར་ན་ད་འདི་དོན་དག་འདི་གི་འདི་ནང་ལོགས་ནས་ད་ཕྱག་བཏབ་པའི་ལོ་དུས་དང་ཕྱག་འདེབས་པ་པོ་དང་ཆོས་བརྒྱུད་དང་ཨ་ནི་དགོན་པ་འདི་གི་ལོ་རྒྱུས་ཡིག་ཆ་ག་རེ་ནང་གསལ་ཡོད་པ་འདི་ཚོ་རྣམ་པ་ཚོ་མཁྱེན་གྱི་མེད་པ་ཡིན་ན་འགལ་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་རྐྱང་གནང་དགོས་མ་རེད། ད་རྣམ་པ་ཚོས་ང་ཚོ་ལ་ག་རེ་དགོས་ལབ་ན། ས་ཐིག་གི་ཨང་ཀི་འདི་དང་དགོན་པའི་གི་མིང་གཉིས་པོ་འདི་ད་ཡིན་གཅིག་མིན་གཅིག་ང་ཚོ་བསྐུར་གནང་དགོས་རེད། ད་འདི་གི་འདི་ང་ཚོས་འདི་ནས་འཚོལ་ཆོག་གི་རེད་པ། གལ་སྲིད་རྣམ་པ་ཚོས་འདི་གི་འདི་མཁྱེན་གྱི་ཡོད་ན་ད་ང་ཚོ་ལ་འདི་གི་འདི་ཆ་ཚང་རྒྱང་ནས་བསྐུར་གནང་ན་ང་ཚོས་འདི་ནས་དུས་ཚོད་རིང་པོ་བཏང་བྱས་འཚོལ་མ་དགོས་པའི་ཁྱད་པར་ཆེན་པོ་འགྲོ་གི་རེད། འདི་གི་འདི་ང་ཚོ་ལ་དགོས་ཀྱི་ཡོད་རེད། ག་རེ་བྱས་ན་མ་འོངས་པ་ལ་ས་བཀྲ་འདི་བཏོན་པའི་རྗེས་ལ་ས་བཀྲ་ཁོ་རང་སྒང་ལ་དགོན་པའི་མིང་འདི་མ་གཏོགས་གསལ་གྱི་མ་རེད་པ། དགོན་པའི་མིང་འདི་མ་གཏོགས་གསལ་གྱི་མ་རེད་དེ། རྒྱབ་ལོགས་ཀྱི་འབྲེལ་སྒྲ་ནང་ལོགས་ལ་འདི་ཆ་ཚང་འཁོད་དགོས་ཀྱི་ཡོད་རེད། ད་འདི་ཆ་ཚང་འཁོད་པ་ཡིན་ན་དཔེར་ན་དེ་དགེ་ལུགས་དགོན་པ་འདྲ་པོ་བྱས་ན་དེ་དགེ་ལུགས་སླེབས་ཀྱི་རེད་པ། དགེ་ལུགས་སླེབས་ན་མ་འོངས་པ་ལ་ས་བཀྲ་འདི་སྒང་ལ་དགེ་ལུགས་དགོན་པ་ག་ཚོད་ཡོད་རེད་ཆ་ཚང་དཀྱུས་གཅིག་ལ་གྲངས་ཀ་རྒྱག་ཡ་འདི་ཡོང་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་མ་འོངས་པ་ལ་ས་བཀྲ་གཅིག་པུ་གིས་ཕན་གྱི་ཡོད་མ་རེད། ས་བཀྲ་དང་མཉམ་དུ་ས་བཀྲའི་གི་དེབ་བཏོན་དགོས་ཀྱི་ཡོད་རེད་བ། ད་དེབ་བཏོན་པའི་སྐབས་ལ་ཡང་ད་ས་བཀྲའི་སྒང་ལ་མིང་འདི་མ་གཏོགས་གསལ་གྱི་མ་རེད་དེ། དེབ་ཀྱི་ནང་ལོགས་ལ་མིང་འདི་གི་བརྡ་འགྲེལ་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཆ་ཚང་གསལ་དགོས་ཀྱི་ཡོད་རེད། དེ་དུས་ནས་རྒྱབ་ལྗོངས་འདི་དཔེ་གལ་ཆེན་པོ། རྣམ་པ་ཚོས་མཁྱེན་གྱི་ཡོད་ན་ཆ་ཚང་བསྐུར་ཡ་བྱས། མཁྱེན་གྱི་མེད་ན་ཨ་ནི་ས་ཐིག་གི་ཨང་ཀི་འདི་དང་དགོན་པའི་མིང་གཉིས་པོ་འདི་ཡིན་གཅིག་མིན་གཅིག་བསྐུར་གནང་ན་འདི་གི་འདི་ང་ཚོས་འདི་ནས་འཚོལ་གྱི་རེད། ད་དཔེར་ན་རྣམ་པ་ཚོས་དཔེར་ན་ད་ལྟ་ས་བཀྲ་འདི་ལྷ་སའི་ཉེ་འཁོར་འདི་རེད་དོ། ད་དེ་འཕན་པོ་ལྷུན་གྲུབ་རྫོང་བསྡད་འདུག་ཨ་ནི་མལ་གྲོ་གུང་དཀར་རྫོང་བསྡད་འདུག་སྟག་རྩེ་རྫོང་བསྡད་འདུག་ད་འདིའི་གཡས་གཡོན་འདི་ལ་དགོན་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་དཔེར་ན་ང་ཚོ་གྲགས་ཆེ་བ་འདྲ་པོ་ཅིག་བརྩིས་ན་དགའ་ལྡན་དགོན་པ་ཆགས་ཀྱི་འདུག་བ། ད་ང་ཚོ་དགའ་ལྡན་དགོན་པ་འཚོལ་ག་བྱེད་ག་བྱེད་རོགས། རྣམ་པ་ཚོའི་ལུང་པའི་ནང་ལོགས་ལ་ཨ་ནི་དགོན་པ་དགའ་ལྡན་དགོན་པ་ཟེར་ཅིག་ཡོད་པ་བྱས། འདི་རྣམ་པ་ཚོའི་མིང་འདི་བསྐུར་འདོད་བྱུང་ན་དང་པོ་དེ་ས་བཀྲའི་སྒང་ནས་དགའ་ལྡན་དགོན་པ་འཚོལ་དགོས་རེད། དགའ་ལྡན་དགོན་པ་བསྡད་འདུག་བ། ད་དགའ་ལྡན་དགོན་པ་འདུག་འཚོལ་བྱས་ད་ལྟ་འདི་མདའ་ཅིག་འདུག་བ། མདའ་འདི་རྣམ་པ་ཚོས་དེར་བཞག་གི་ཡོད་པ་འདྲ་པོ། ཡང་དེ་ལ་བཞག་གི་ཡོད་པ་འདྲ་པོ། ཡང་འོག་དེ་བ་བཞག་གི་ཡོད་པ་འདྲ་པོ། འདི་བཞག་རྒྱུ་ཡོད་མ་རེད། དགའ་ལྡན་དགོན་པ་ཁོ་རང་གི་དཀྱིལ་མ་ཁོ་རང་དེ་མདའ་འདི་དེར་བཞག་བྱས་ཨ་ནི་རྣམ་པ་ཚོས་ག་རེ་གནང་དགོས་རེད། རའིཊ་ཀི་ལིག་གནང་དགོས་རེད་དེ། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ད་ཙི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 ་ཞུ་བ་ཀམ། ད་ལྟ་མའུ་སི་དེ་འདིའི་སྒང་གི་གཡས་ནས་མནན་ཡ་ཅིག་དང་གཡོན་ནས་མནན་ཡ་ཅིག་ཡོད་པ། རའིཊ་ཀི་ལིག་གནང་། ལག་པའི་རྟགས་ཅིག་ཆགས་ཀྱི་འདུག་འདི་ཨང་ཀི་འདི་ག་ལ་བཞག་འདི་འདུག་སེ་མར་མནན་པ་ཡིན་ན་ཨང་ཀི་འདི་ཚུར་ཀོ་པི་བྱས་པ་རེད། ད་ཨང་ཀི་འདི་བཤུས་པ་རེད། ཨང་ཀི་འདི་བཤུས་རྗེས་ཨང་ཀི་འདི་ང་ཚོ་འདི་ནང་བླུགས་རེད་དེ། རེའུ་མིག་འདི་ནང་ལོགས་ལ་ས་ཐིག་ཨང་ཟེར་འདི་ནང་བླུགས་རེད། ད་ས་ཐིག་ཨང་ཀི་འདི་ག་རེ་ད་གིན་ཞུས་པ་ནང་བཞིན་དགའ་ལྡན་དགོན་པ་འདི་འཛམ་བུ་གླིང་གི་ས་བཀྲའི་གི་སྟེང་གི་འཕྲེད་ཐིག་གཞུང་ཐིག་གི་ཨང་ཀི་ག་གི་སྒང་ལ་ཆགས་ཡོད་རེད་འདི་བསྟན་གྱི་ཡོད་རེད། ད་དགའ་ལྡན་དགོན་པ་གནས་སའི་གི་ཐིག་འདི་བསྟན་གྱི་ཡོད་རེད། ཐིག་གི་ཨང་ཀི་འདི་བསྟན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་དཔེ་གལ་ཆེན་པོ་རེད། མ་འོངས་པ་ལ་ང་ཚོས་འདི་བརྒྱུད་བྱས་དགའ་ལྡན་དགོན་པ་ག་པར་ཆགས་ཡོད་མེད་ས་ཆ་འདི་འཚོལ་གྱི་རེད། ས་ཆ་འདི་འཚོལ་ནས་རྣམ་པ་ཚོས་ཀྱིས་ང་ཚོར་བསྐུར་བའི་མིང་འདི་ད་ང་ཚོས་ཀྱི་ས་བཀྲ་འདི་སྒང་ལ་མར་སྦྱར་བྱས་འདུག་གཏན་འབེབས་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་འདི་དཔེ་གལ་ཆེན་པོ་རེད། དེ་ཐིག་འདི་ཨང་ཀི་འདི་བཤུས་པའི་སྐབས་ལ་དེ་ལ་བརྒྱབ་བྱས་འདུག་བཤུ་གི་ཡོད་པ་འདྲ་པོ་འདི་ཁྱོན་ནས་གནང་རྒྱུ་ཡོད་མ་རེད། དེ་དགའ་ལྡན་དགོན་པ་ཁོ་རང་གི་དཀྱིལ་མ་འདི་ལ་བརྒྱབ་བྱས་བཤུ་དགོས་ཀྱི་ཡོད་རེད་བ། འདུག་བཤུས། ད་དེ་ནས་དགའ་ལྡན་དགོན་པ་འདི་ལ་མིང་ཡོད་རེད་བ། མིང་ཡོད་དུས་ཙམ་ནས་རྣམ་པ་ཚོས་དགའ་ལྡན་དགོན་ཟེར་བྲིས་དགོས་ཀྱི་ཡོད་རེད། འདི་ནས་དགའ་ལྡན་དགོན་པ་ལ་ད་མིང་གི་རྣམ་གྲངས་འདྲ་པོ་ཅིག་ཡོད་པ་ཡིན་ན། དཔེར་ན། འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་བ་བྱས་རེད་བ། དེ་ནས་ཕྱག་བཏབ་པའི་ལོ་དུས་དེ་1409ཟེར་བ་བྱས། དེ་ནས་ཕྱག་འདེབས་མཁན་དེ་ཨ་ནི་རྗེ་ཙོང་ཁ་པ། མཚན་ཆ་ཚང་མ་བྲིས་ན་འགྲིག་གི་རེད་བ། ད་ཚང་མས་མཁྱེན་གྱི་རེད་བ། ཨ་ནི་རྣམ་པ་ཚོའི་ལུང་པ་ལ་ཡང་མཁས་པ་ཡོངས་གྲགས་མ་ཡིན་པ་དེ་འདྲ་ཡིན་ན་མཚན་ཆ་ཚང་བྲིས་དགོས་ཀྱི་ཡོད་རེད། འདི་ནས་ཆོས་བརྒྱུད་འདི་དགེ་ལུགས། ད་ག་ནང་བཞིན་འབྲེལ་ཡོད་གནས་ཚུལ་འདྲ་པོ་ཅིག་ཡིན་པ་ཡིན་ན་དགའ་ལྡན་དགོན་པའི་སྐོར་གྱི་ལོ་རྒྱུས་ཞིབ་པ་འདི་རྣམ་ཐར་ཆོས་འབྱུང་ལོ་རྒྱུས་ཨ་ནི་དགོན་སྡེའི་གནས་ཡིག་ག་རེ་ནང་ལ་གསལ་གྱི་རེད་ཟེར་ཡ་འདི་ཁུངས་འདི་བྲིས་དགོས་པ། ད་དཔེར་ན་འདི་ལ་འདྲ་པོ་ཅིག་ཡིན་ན་དཔེར་ན་ང་ཚོ་འདི་བྲིས་ཁ་བྱས་ན་འགྲིག་གི་རེད་བ། ད་སྡེ་སྲིད་རིན་པོ་ཆེས་མཛད་པའི་རེད་བ། མཛད་པའི་དགའ་ལྡན་ཆོས་འབྱུང་ཟེར་བྲིས་ཤག་ན། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་དགའ་ལྡན་ཆོས་འབྱུང་དེ་བཻ་ཌཱུརྱ་གསལ་པོ་རེད་བ། དེ་འདི་ནང་ལ་དགའ་ལྡན་དགོན་པའི་གནས་ཚུལ་གསལ་གྱི་རེད་བ། འདུག་སེ་བྲིས་གནང་དགོས་ཀྱི་ཡོད་རེད། དེ་ནས་ད་གནས་ཚུལ་འདི་ཆ་ཚང་འདུག་རྣམ་པ་ཚོས་བླུགས་ཚར་བ་དང་ཨ་ནི་འདི་གི་ཡིག་ཆ་ཅིག་ཡོད་རེད་བ། ད་དགོན་པ་འདི་གཅིག་པུ་མ་རེད་བ། དགའ་ལྡན་དགོན་པ་གཅིག་པུ་མ་རེད། ད་དཔེར་ན་ང་ཚོ་ཡང་བསྐྱར་དགོན་པ་གཞན་དག་ཅིག་འཚོལ་ག་བྱེད། འདུག་སེ་བྱས། དགོན་པ་གཞན་དག་ཅིག་ང་ཚོ་འདུག་སེ་འཚོལ་བ་ཡིན་ན་དཔེར་ན་འདུག་སེ་བྱས། ལྷ་ས་ཁོ་རང་ལ་ད་འབྲས་སྤུངས་ག་རེ་ཟ་སེ་ར་དང་འབྲས་སྤུངས་ཆ་ཚང་ཡོད་རེད་བ། ད་འདུག་སེ་འཚོལ་ག་ཕྱིན་པ་ཡིན་ན་དཔེར་ན་རྩེ་ཕོ་བྲང་དེ་འདུག་བ། རྩེ་ཕོ་བྲང་དེ་ཡོད་ན་ད་དཔེར་ན་ང་ཚོ་གཙུག་ལག་ཁང་འདྲ་པོ་ཅིག་འཚོལ་ན་གཙུག་ལག་ཁང་དེ་ཡོད་རེད་བ། ད་རེད་བ། གཙུག་ལག་ཁང་དེ་ཡོད་རེད། ད་དཀའ་ངལ་ཆེ་ཤོས་ཅིག་Google Map་ནང་ལོགས་ག་རེ་ཡོད་རེད་ལབ་ན། Google Map་ནང་ལོགས་ལ་ང་རང་ཚོ་བོད་ཀྱི་ས་གནས་ཀྱི་གྲོང་པ་དང་དགོན་པ་དང་གནས་རི་དང་ཅིག་ཟེར་དུས་མང་ཆེ་མིང་འདི་ས་ཆ་ཁོ་རང་ག་ཏག་ཏག་ཁྱོན་ནས་བརྒྱབ་ཡོད་མ་རེད། དཔེར་ན་དེ་གཙུག་ལག་ཁང་ད་ཡོངས་གྲགས་རེད་བ། ད་ཚང་མས་ཤེས་ཀྱི་ཡོད་རེད་དེ། གཙུག་ལག་ཁང་གི་མཚན་འདི་གཙུག་ལག་ཁང་སྒང་ལ་བརྒྱབ་ཡོད་མ་རེད། དེ་འོ་དེ་བ་ཅིག་བརྒྱབ་བཞག་ཡོད་རེད། ད་ད་ག་ནང་བཞིན་བོད་ཀྱི་གྲོང་པ་ཅིག་ཡིན་ན་གྲོང་པ་དེ་ཆུ་ཕར་ཕྱོགས་ལ་ཡོད་ན་ཆུ་ཕ་རི་ལ་ཡོད་ན་མིང་དེ་ཆུ་ཚུར་རི་གི་རི་སྒང་ལ་བརྒྱབ་བཞག་ཡོད་རེད་ད། གྲོང་པ་དེ་མ་གི་སྨད་ལ་ཡོད་ན་མིང་དེ་སྟོད་ལ་བརྒྱབ་བཞག་ཡོད་རེད། བྱས་ཙང་ད་Google Map་ནང་ལོགས་ང་ཚོ་བོད་ཀྱི་ས་བཀྲའི་གི་མིང་དེ་ཡི་དེ་ཏག་ཏག་ཅིག་ཁྱོན་ནས་བྲིས་ཡོད་མ་རེད་ད། འདི་གིས་ད་ང་ཚོ་གཞི་ནས་དེང་སང་ལས་ཀ་བྱེད་པའི་སྐབས་ལ་དཀའ་ངལ་དེ་མཐོང་གི་འདུག་བ། ད་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ལབ་ན། ད་གིན་ངས་མདའ་འདི་དགོན་པ་ཁོ་རང་ག་ཏག་ཏག་བཞག་དགོས་རེད་ཟེར་ཏེ། ད་མིང་འདི་འདྲས་དཀྱོགས་ནས་མ་སླེབས་ཡག་གི་དོན་དག་ལ། ད་དཔེར་ན་འདི་ཁྱེད་རང་ང་རང་ཚོ་ལུང་པའི་དགོན་པ་ཅིག་ཡིན་པ་བྱས། ད་དགོན་པ་འདི་མིང་འདི་ང་ཚོ་ལ་བསྐུར་དགོས་ཀྱི་ཡོད་རེད་པ། ད་འདི་གཙུག་ལག་ཁང་ཡིན་དུས་ནས་ད་གཙུག་ལག་ཁང་མིང་འདི་བྲིས་པའི་སྐབས་ལ་དེ་གཙུག་ལག་ཁང་ངོས་འཛིན་དེ་གསེར་ཏོག་ཁོ་རང་སྒང་ལ་འདི་རྒྱབ་དགོས་རེད། ད་དེ་གཙུག་ལག་ཁང་གསེར་ཏོག་ཁོ་རང་སྒང་ལ་འདུག་བྱས། ཨ་ནི་right click་གནང་། ཨ་ནི་ཨང་ཀི་འདི་ཚུར་བདམས། ཨ་ནི་འདི་འདུག་བྱས། དེ་ནང་ལོགས་ས་ཐིག་ཨང་ཀིའི་རེའུ་མིག་དེ་ནང་ལོགས་བླུགས། འདི་ནས་ང་ཚོ་དེ་ལ་གཙུག་ལག་ཁང་ཨང་ཀི་འདིའི་སྒང་ལ་ཆགས་བསྡད་པའི་དགོན་པ་འདི་མིང་འདི་འདི་རེད་བ། ད་འདི་བྲིས་དགོས། ད་དེ་ནས་འདི་ནང་ལོགས་ལ་མིང་གི་རྣམ་གྲངས་འདྲ་པོ་ཅིག་ཡོད་པ་ཡིན་ན། དཔེར་ན་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ཟེར་བ་བྱས་རེད་བ། ད་ད་ག་ནང་བཞིན་ཕྱག་བཏབ་པའི་ལོ་དང་དེ་ཚང་མ་གཅིག་གྱུར་རེད། ད་ད་གིན་གང་ནང་བཞིན་འདུག་སེ་འགྲོ་ཡ་རེད། རྣམ་པ་ཚོ་འདི་ང་ཚོ་ལ་ད་ཁྱེད་རང་ཚོ་ག་རེ་ཟེར་དགོས། ད་ལུང་པ་ལ་དགོན་པ་ག་ཚོད་ཡོད་པ་ཡིན་ན། རྣམ་པ་ཚོ་དགོན་པ་ག་ཚོད་ཤེས་ཀྱི་ཡོད་ན་འགྲིག་གི་ཡོད་རེད། དེ་ཡི་དེ་ང་ཚོ་འདུག་སེ་བྱས་ཇི་མ་ཇི་བཞིན་འདུག་སེ་སྦྱར་ནས་བསྐུར་ཐུབ་པ་ཡིན་ན། ང་ཚོའི་བོད་ཀྱི་ས་བཀྲའི་ནང་ལོགས་ལ་དགོན་པ་དེ་ཡི་དེ་འཁྲུལ་པ་མེད་པ་ཞིག་མར་གཏན་འབེབས་ཐུབ་པ་ཞིག་ཡོང་གི་རེད། ད་དེ་ནས་དགོན་པ་འདི་བྱས། དེ་ནས་དགོན་པ་འདི་གི་ཤོག་གུ་འདི་རྣམ་པ་ཚོས་ལོགས་ཀ་རང་བྱས་དགོན་པ་ཁ་ཚང་བྱས་བསྐུར་ཐུབ་ན་དཔེ་ཡག་པོ་འདུག་ད་དེ་མ་ཡིན་པ་ང་ཚོ་གྲོང་གསེབ་དང་འདི་འདྲའི་རིགས་ཅིག་ཡོད་རེད་བ། ད་གྲོང་གསེབ་ཅིག་བླུག་དགོས་ཡོད་ན་ཡང་ཤོག་གུ་ལོགས་ཀ་ཅིག་བཟོས་གནང་། ད་གྲོང་གསེབ་ལོགས་ཀ་བཟོས། གནས་རི་ལོགས་ཀ་བཟོས། མཚོ་ལོགས་ཀ་བཟོས། དེ་འདྲའི་གནང་མ་གནང་ན་འགྲིག་གི་རེད། གྲོང་གསེབ་འདིའི་ནང་ལོགས་ལ་གྲོང་གསེབ་སོགས་ཀྱི་མིང་ལབ་རེད་བ། འདིའི་ནང་ལོགས་ལ་གྲོང་གསེབ་དང་། ཨ་ནི་ཆུ། གནས་རི། མཚོ། མཚེའུ། གཙང་པོ། རྒྱུག་ཆུ། མཆོད་རྟེན། གནའ་ཤུལ་ག་རེ་ཡིན་པ་ཡིན་ན། ཆུ་ཚན། དུར་ཁྲོད་ག་རེ་ཡིན་པ་ཡིན་ན་ཡང་། འདི་ན་རྡོ་རིང་། ད་རྡོ་རིང་འདི་ཚོ་གལ་ཆེན་པོ་རེད་བ། ཨ་ནི་གནའ་སྔ་མོ་གི་ག་རེ་ཟེར་དགོས་རེད། ད་གནའ་ཤུལ་རྙིང་པའི་རིགས་འདི་འདྲ་མང་པོ་ཡོད་རེད། ད་འདི་ཚོ་རིགས་ཆ་ཚང་རྣམ་པ་ཚོས་ད་ག་ཚོད་མཁྱེན་གྱི་ཡོད་པ་དེ་བཀོད་དགོས་རེད། ད་འདི་འདི་འདྲ་ཞིག་ཡིན་པ་ཡིན་ན། དཔེར་ན་ད་གྲོང་གསེབ་ཅིག་འཚོལ་དགོས་ཀྱི་ཡོད་ན། འདུག་སེ། ད་འདི་ད་ལྟ་ལྷ་སའི་ཕྱོགས་རེད་བ། ད་དཔེར་ན་ལྷོ་ཁ་ལ་འགྲོ་དང་། ང་ཚོ་ལྷོ་ཁ་ལ་འགྲོ་བྱས་དཔེར་ན་ལྷོ་ཁ་ཕྱོགས་ལ་ཕར་ཕེབས་ནས་འདུག་བྱས་ད་གཉལ་ལྷུན་རྩེ་རྫོང་བསྡད་ཡོད་རེད་བ། གཉལ་ལྷུན་རྩེ་རྫོང་ཟེར་དེ་བསྡད་ཡོད་རེད། རྫོང་དེ། རྫོང་རང་བསྡད་འདུག་ད་དེ་ཕར་མ་བྱས་པ་ཅིག་དཔེར་ན་གྲོང་གསེབ་ཅིག་འཚོལ་དགོས་ཡོད་ན། དཔེར་ན་ལྷོ་ཁ་གསང་སྔགས་ཆོས་གླིང་། བྱ་ར་གསང་སྔགས་ཆོས་གླིང་གྲོང་གསེབ་འདྲ་པོ་ཅིག་འཚོལ་བ་ཡིན་ན་བསྡད་ཡོད་རེད་དེ། བྱ་ར་གསང་སྔགས་ཆོས་གླིང་བསྡད་འདུག་བ། བྱ་ར་གསང་སྔགས་ཆོས་གླིང་གི་དགོན་པ་དེ་བསྡད་རེད། ཨ་ནི་དགོན་པའི་གཤམ་ལ་ཡོད་པ་དེ་བྱ་ར་གསང་སྔགས་ཆོས་གླིང་གི་གྲོང་གསེབ་ཁོ་རང་རེད། འདི་ལ་བྱ་ར་གསང་སྔགས་ཆོས་གླིང་ཟེར། དགོན་པའི་མིང་ལ་ཡང་གསང་སྔགས་ཆོས་གླིང་ཟེར་གྱི་རེད། གྲོང་གསེབ་མིང་ལ་ཡང་གསང་སྔགས་ཆོས་གླིང་ཟེར་གྱི་རེད་བ། བྱས་ཙང་ད་འདི་གྲོང་གསེབ་འདི་མིང་འདི་རྣམ་པ་ཚོ་བསྐུར་ཡག་གི་ཐུགས་འདོད་ཡོད་ན། ཨ་ནི་ད་གིན་ནང་བཞིན་ཅིག་གཅིག་གྱུར་བྱས་རའིཊ་ཀི་ལིག་གནང་། ཨ་ནི་ཨང་ཀི་འདི་ཚུར་བཤུས། ཨ་ནི་དེ་ནང་གྲོང་གསེབ་ཀྱི་དེའི་ས་ཐིག་ཨང་ཀི་དགོས་ས་དེ་ནང་བླུགས། དེ་ནས་ས་ཐིག་ཨང་ཀི་འདིའི་སྒང་ལ་ཆགས་བསྡད་པའི་གྲོང་གསེབ་དེ་མིང་དེ་དེར་བྲིས་དགོས་ད། བྱ་ར་གསང་སྔགས་ཆོས་གླིང་། ད་བྱ་ར་གསང་སྔགས་ཆོས་གླིང་འདི་ལ་མིང་གི་རྣམ་གྲངས་དེ་འདྲ་ཡོང་ཆོག་གི་རེད་བ། དཔེར་ན་བྱ་ར་གསང་གླིང་ལབ་ཀྱི་རེད། བྱ་ར་གསང་གླིང་ལབ་ཀྱི་རེད་བ། ད་འདི་ལ་ད་ལྟ་འདི་གྲོང་གསེབ་ཀྱི་རིགས་འདི་ལ་རྣམ་པ་ཚོ་ཐུགས་སྣང་གནང་དགོས་ཅིག་ག་རེ་ཡོད་རེད་ལབ་ན། གྲོང་གསེབ་ཀྱི་རིགས་ལ་མིང་གི་རྣམ་གྲངས་མང་པོ་ཡོད་མ་རེད། ཡིན་པ་ཡིན་ན་ཡང་གྲོང་གསེབ་ཀྱི་རིགས་ལ་ག་རེ་དཀའ་ངལ་ཡོད་རེད་ལབ་ན། དག་ཆ་གཅིག་གྱུར་མེད་པའི་གི་མིང་དཔེ་མང་པོ་ཡོད་རེད་ད། ག་རེ་བྱས་ན་གྲོང་གསེབ་འདི་གི་མིང་འདི་ད་ང་ཚོ་ཡུལ་མི་དཀྱུས་མ་འདི་གི་འདི་ཁ་ནས་མར་སྒྲ་དག་ལ་མ་དག་ལ་མང་པོ་ཞེ་པོ་ཅིག་བཏོན། བཏོན་ཡོང་དུས་ཙ་ནས་ཁོའི་གི་སྒྲ་གདངས་འདི་ཇི་མ་ཇི་བཞིན་འབོད་ཐུབ་མ་ཐུབ་ཀྱི་གནས་སྟངས་ལ་བརྟེན་ནས་ཡི་གེ་འབྲི་མཁན་ཚོས་མར་བྲིས་པའི་སྐབས་ལ་ཨ་ནི་དག་ཆ་མ་འདྲ་མ་འདྲ་བྲིས་བྱས་ཨ་ནི་དཔེ་དག་ཆ་མ་འདྲ་བ་ཆགས་རྒྱུ་དཔེ་མང་པོ། དཔེར་ན་གཉའ་ལམ་འདྲ་པོ་བྱས་ན་གཉའ་ལམ། གཉན་ལམ། སྣ་ལམ། ད་གང་བྱུང་མང་བྱུང་བྲིས་ཀྱི་ཡོད་རེད་བ། ད་འདི་ཚོ་རིགས་གཅིག་དག་པ་རེད་གཅིག་མ་དག་པ་རེད་བཤད་དེ་ང་ཚོ་ཁག་པོ་ཡོད་རེད། ག་རེ་བྱས་ན། ཆོས་འབྱུང་རྣམ་ཐར་ལོ་རྒྱུས་ཀྱི་ཁུངས་བཙན་པོ་ཡོད་མཁན་གྱི་དེ་འདྲའི་ནང་ལོགས་ལ་གྲོང་གསེབ་འདི་མིང་གསལ་གྱི་ཡོད་ན་ད་འོ་གྲོང་གསེབ་འདི་མིང་དངོས་གནས་འདི་དེ་རེད། ག་རེ་བྱས་ན་ཆོས་འབྱུང་ཚད་ལྡན་ནང་ལོགས་འདི་གསལ་གྱི་འདུག་ཟེར་གྱི་ཡོད་རེད་བ། ད་ཡིན་ན་གྲོང་གསེབ་ཀྱི་རིགས་མང་པོ་ཞིག་ཆོས་འབྱུང་རྣམ་ཐར་ལོ་རྒྱུས་ནང་ལོགས་ལ་གསལ་གྱི་ཡོད་མ་རེད། མེད་པ་གང་ཞིག་ལ་ད་ང་ཚོ་ཡུལ་མི་དཀྱུས་མ་ཚོའི་ཁ་ནས་སྒྲ་གདངས་གང་བྱུང་མང་བྱུང་བཏོན་ནས་མར་འབོད་ཀྱི་ཡོད་པ་བྱས། ཨ་ནི་འདི་སྒྲ་གདངས་འདི་གཞིར་བཞག་བྱས་ཡི་གེ་འབྲི་མཁན་དེ་ཚོ་ཁ་ཤས་ཀྱིས་འདུག་ད་མིང་འདི་བྲིས་པའི་སྐབས་ལ་ཨ་ནི་སྒྲ་དག་ལ་མ་དག་ལ་མང་པོ་ཞེ་པོ་ཆགས་བྱས་འདི་དཔེ་མང་པོ་ཡོད་རེད། ད་ཡིན་དུས་ཙ་ནས་དག་ཆ་མ་འདྲ་བ་མ་འདྲ་བ་བྲིས་སྟངས་ཡོད་པ་འདི་ད་དཔེར་ན་སྣ་ལམ་ཟེར་འདྲ་བོ། ཁ་ཤས་ཀྱིས་གཉན་ལམ་ཟེར་འདྲ་བོ། ཁ་ཤས་ཀྱིས་གཉའ་ལམ་ཟེར་འདྲ་བོ། ད་གང་བྱུང་མང་བྱུང་བྲིས། ད་དག་ཆ་མི་འདྲ་མ་འདྲ་ཡོད་པ་འདི་རྣམ་པ་ཚོ་འདུག་བྲིས་བཞག་ན་འགྲིག་གི་ཡོད་རེད། ག་ན་མིང་གི་རྣམ་གྲངས་ནང་ལོགས། ད་འབྲེལ་ཡོད་གནས་ཚུལ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་གྲོང་གསེབ་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ཆོས་འབྱུང་ལོ་རྒྱུས་བླ་མའི་རྣམ་ཐར་འདི་འདྲ་ནང་ཐོན་གྱི་ཡོད་ན། ཨ་ནི་འདི་ལ་གྲོང་གསེབ་འདིའི་སྐོར་རྣམ་ཐར་འདི་ནང་གསལ་གྱི་ཡོད་ཟེར་བྲིས་དགོས། དཔེར་ན་བྱ་ར་གསང་སྔགས་ཆོས་གླིང་འདྲ་བོ་ཆ་མཚོན་པ་ཡིན་ན། ཁོ་རང་རང་གི་ད་ཡུལ་གྱི་ལོ་རྒྱུས་བཀོད་བཞག་པའི་དེབ་ཡོད་རེད། དཔེར་ན། རྒན་པོའི་གནའ་གཏམ་ཟེར་ལབ་ཡ་འདི་གསང་སྔགས་ཆོས་གླིང་གི་གཡས་གཡོན་གྱི་ལུང་པ་དེའི་དེ་གི་གནས་ཚུལ་འགྲེལ་བཤད་རྒྱག་མཁན་གྱི་དེབ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ནང་བཞིན་བྱས་བྱས་ད་འདི་གྲོང་གསེབ་ཅིག་རེད་བ། ད་རྣམ་པ་ཚོས་གྲོང་གསེབ་ཀྱི་ཐོ་བཀོད་ས་འདིའི་ནང་ལོགས་ལ་གྲོང་གསེབ་གཅིག་པུ་མ་ཡིན་པ་གངས་རི་ཡོད་པ་ཡིན་ན། གངས་རི་འདྲ་པོ་ཅིག་རྣམ་པ་ཚོའི་ལུང་པ་ལ་གངས་རི་གལ་ཆེན་པོ་ཅིག་ཡོད་པ་ཡིན་ན། ད་གངས་རི་འདི་མིང་འདི་ང་ཚོ་ལ་བསྐུར་དགོས་ཀྱི་ཡོད་རེད་བ། ད་དཔེར་ན་གངས་རིའི་ནང་ལོགས་ནས་ད་བོད་ཀྱི་གངས་རི་གི་ནང་ལོགས་ནས་གལ་ཆེ་ཤོས་ཅིག་གངས་ཏི་སེ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་གངས་ཏི་སེ་འཚོལ་ག་ཕྱིན་ན་ད་མཚོ་མ་ཕམ་བསྡད་ཡོད་རེད་བ། མ་ཕམ་བསྡད་ཡོད་ན་གངས་ཏི་སེ་བསྡད་ཡོད་རེད་དེ། དེ་དུས་ནས་རྣམ་པ་ཚོ་གངས་ཏི་སེ་འདུག་ས་བཀྲའི་སྒང་ལ་འདུག་ངོས་འཛིན་ཡག་པོ་ཅིག་གནང་། ཨ་ནི་གངས་ཏི་སེ་འདི་མདའ་འདི་འདི་པར་བཞག་གི་ཡོད་པ་འདྲ་བོ། འདི་པར་བཞག་གི་ཡོད་པ་འདྲ་བོ་དེ་འདྲ་མ་གནང་པ་བྱས། གངས་ཏི་སེ་ཁོ་རང་གི་དབུ་རྩེ་ཁོ་རང་གི་ལ་མདའ་འདི་བཞག་བྱས། ཨང་ཀི་འདི་ཚུར་བཤུ་དགོས་ཀྱི་ཡོད་རེད། བཤུས་བྱས་འདིའི་ནང་ལོགས་ལ་སྦྱར། འདི་ནས་རྣམ་པ་ཚོ་དེ་གངས་ཏི་སེ་རེད་བ། གངས་ཏི་སེ། གངས་ཏི་སེ་ལ་མིང་གི་རྣམ་གྲངས་ཡོད་ན་དེ་བྲིས། མིན་གངས་ཏི་སེ་གི་ལོ་རྒྱུས་ཡོད་ན། རྣམ་ཐར་ཆོས་འབྱུང་ག་རེ་ནང་གསལ་གྱི་ཡོད་རེད། གནས་ཡིག་ག་རེ་ནང་གསལ་གྱི་ཡོད་རེད། འདི་ཆ་ཚང་དེ་བྲིས། ད་དེ་ནང་བཞིན་གངས་ཏི་སེ་ཕྱིན་པ་རེད་བ། ད་རྣམ་པ་ཚོ་ཡང་ས་གནས་གཞན་དག་དཔེར་ན་མཚོ་མ་ཕམ་འདྲ་པོ་ཅིག་ཡིན་པ་ཡིན་ན། མཚོ་མ་ཕམ་འདི་དེ་འདུག་བཞག་ཨ་ནི་འདི་འདུག་བཤུས། ཨ་ནི་དེ་ནང་བཞིན་འདི་ནང་སྦྱར། ཨ་ནི་འདི་ནང་ལ་རྣམ་པ་ཚོས་མ་ཕམ་གཡུ་མཚོ་ཟེར་བྲིས་རེད། ད་མ་ཕམ་གཡུ་མཚོ་ལ་དཔེར་ན་མིང་གི་རྣམ་གྲངས་རེ་བརྗོད་པ་ཡིན་ན། མ་དྲོས་མཚོ་ཆེན་ཟེར་བྲིས་ཡ་ད་རེད་བ། ད་འདི་ནང་ལོགས་རྣམ་པ་ཚོས་ཐུགས་སྣང་ཅིག་ག་རེ་གནང་དགོས་རེད་ལབ་ན། ད་འདི་ནང་ལ་ག་རེ་ཟེར་དགོས། ད་གིན་དགོན་པ་ནང་བཞིན་ཤོག་གུ་གཅིག་ནང་ལ་ཡོད་པ་ཚང་མ་དགོན་པ་ཡིན་པའི་ངེས་པ་ཡོད་མ་རེད་བ། ད་ཡིན་འདི་ནང་ལོགས་གྲོང་གསེབ་ཡོད་རེད། གངས་རི་ཡོད་རེད། མཚོ་ཡོད་རེད། མཚེའུ་ཡོད་རེད། རྒྱུག་ཆུ་ག་རེ་ན་ཡོང་སྲིད་དུས་ཙང་ནས། ད་བྱ་ར་གསང་སྔགས་ཆོས་གླིང་ལབ་ཡ་གི་མིང་འདི་དགོན་པའི་མིང་དང་མ་ནོར་ཡ་གི་དོན་དག་ལ་འདི་ལ་རྣམ་པ་ཚོས་གྲོང་གསེབ་ཅིག་ཡིན་གཅིག་མིན་གཅིག་བྲིས་དགོས་ཀྱི་ཡོད། འདི་མ་བྲིས་ན་ང་ཚོས་འདི་ཤེས་ཀྱི་མ་རེད། འདི་མ་ཤེས་པ་ཡིན་ན་རྗེས་མ་ང་ཚོས་ས་བཀྲའི་ནང་ལོགས་ལ་བཀོད་པའི་སྐབས་ལ་ཨ་ནི་འཁྲུག་འགྲོ་གི་རེད། ག་ཅི་ལབ་ན་ང་ཚོས་ཀྱི་ས་བཀྲའི་ནང་ལོགས་ལ་གྲོང་གསེབ་དང་དགོན་པ་དེ་ཚོ་ཆ་ཚང་ལ་ཌེ་ཟིག་ནེ་ཤན་ཀོཌ་དེ་ལོགས་ཀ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 ་སྤྲད་ཡོད་རེད། དེ་སྤྲད་ཡོད་དུས་ཙང་ནས་ང་ཚོས་ཀྱི་དབྱེ་འབྱེད་གསལ་པོ་ཤེས་ཐུབ་པ་དགོས་ཀྱི་ཡོད་རེད། ས་བཀྲའི་སྒང་ལ་རྦད་དེ་ཚང་མ་དགོན་པ་དང་གྲོང་གསེབ་ཚང་མ་དབྱེ་འབྱེད་མེད་པ་ཅིག་ང་ཚོས་བཀོད་ཀྱི་ཡོད་མ་རེད། དགོན་པ་ཡིན་ན་དགོན་པ་ཁོ་རང་ལ་ཀོཌ་ལོགས་ཀ་ཡོད་རེད། གྲོང་གསེབ་ཡིན་ན་གྲོང་གསེབ་ཀྱི་ཀོཌ་ལོགས་ཀ་ཡོད་རེད། འདི་ཡོད་དུས་ནས་རྣམ་པ་ཚོས་མ་ཎི་བསྐུར་བའི་སྐབས་ལ་ཡང་འདི་ད་གྲོང་པ་ཡིན་ན་དགོན་པ་ཡིན་ན་ག་རེ་ཡིན་ན་དབྱེ་འབྱེད་འདི་གསལ་པོ་ཅིག་འགྲེལ་བཤད་ཁོ་རང་གི་ཚིག་འདི་བྲིས་ནས་མ་བཀོད་པ་ཡིན་ན་དེ་ང་ཚོས་འཁྲུག་འགྲོ་གི་རེད། དེ་འཁྲུག་ན་འདི་ལ་སླེབས་པའི་སྐབས་ལ་ནི་ཌེ་སི་ནེ་ཤན་ཀོཌ་སྤྲད་སྟངས་མ་ཤེས་པ་ཆགས་འགྲོ་གི་རེད། ད་དཔེར་ན་གངས་ཏི་སེ་འདྲ་པོ་ཅིག་ཡིན་ན་ད་གངས་རི་ཡིན་པ་ལ་ད་འཁྲུལ་པ་ཟེར་གྱི་ཡོད་མ་རེད་བ། ད་ཡིན་ན་རྣམ་པ་ཚོ་ལུང་པ་ལ་ཡང་གངས་ལབ་ཡ་གི་ཚིག་མེད་པ་བྱས། ཨ་ནི་ཡང་མིང་གངས་རི་གི་མིང་ཡིན་པ་གང་ཞིག་ལ་གངས་ཟེར་ཡ་གི་ཚིག་དེ་འདྲ་མེད་པ་དེ་འདྲ་ཡོང་གི་རེད་བ། དེ་འདྲའི་མིང་དེ་འདྲ་ཡོད་ན་ད་འདི་གངས་རི་གི་མིང་རེད་པས། ཨ་ནི་ག་རེ་རེད། དེ་སྤང་རི་གི་མིང་རེད་པས། ནགས་རི་གི་མིང་རེད་པས། ཡང་མིན་ན་ལྷས་རའི་གི་མིང་ཡང་ཡིན་སྲིད་ཀྱི་རེད་བ། དེ་ང་ཚོས་ཤེས་ཀྱི་མ་རེད་བ། འདི་ཡིན་དུས་ཙ་ནས་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་གངས་རི་ཟེར་འབྲི་དགོས་ཡོད་རེད། ཨ་ནི་ཡང་མིན་ན་གནས་རི་ཟེར་རེད་བ། ད་གངས་ཡིན་ན་གངས་རི་འབྲི་དགོས་རེད། ད་གངས་མ་ཡིན་པའི་གནས་རི་དེ་འདྲ་ཡིན་ན་གནས་རི་ཟེར་འབྲི་དགོས་རེད་ད། ད་ག་ནང་བཞིན་མ་ཕམ་གཡུ་མཚོ་དེ་ད་དེ་ལ་ད་གཡུ་མཚོ་ལབ་ནས་མཚོ་ཡི་མིང་གསལ་པོ་ཡོད་དུས་ཙམ་པ་ནོར་ཡས་ཀྱི་ཡོད་མ་རེད་བ། ཡང་མཚོ་ཁ་ཤས་ལ་ཡང་མཚོ་ཡི་མིང་གསལ་པོ་མེད་པ་དེ་འདྲ་ཡོང་གི་རེད་བ། ད་དཔེར་ན་འདི་ནས་ཕར་འཚོལ་ག་འགྲོ་ན། ད་མཚོ་མང་ཆེ་ལ་ད་ཧ་ལམ་མཚོ་ཡི་མིང་ཡོད་པས། དཔེར་ན་ཡར་འབྲོག་གཡུ་མཚོ་ཡིན་ན་ཡར་འབྲོག་གཡུ་མཚོ་མཚོ་ཁོ་རང་མིང་འདུག་བ། ད་ད་ག་ནང་བཞིན་འདི་པ་མཚོ་མང་པོ་ཡོད་རེད་ད། དཔེར་ན་དེ་ལ་མཚོ་ཡོད་རེད་བ། དེའི་མཚོ་དེའི་སྐད་གྲགས་ཆེན་པོ་རེད། མཚོ་མོ་ཉི་འདྲེས་ཟེར་གྱི་ཡོད་རེད། ད་དེའི་མཚོ་ཡི་མིང་འདུག་བ། ད་གང་ལྟར་ཡང་འདི་ལ་མཚོ་ཡི་མིང་མེད་པ་བྱས། མཚོ་ཁོ་རང་གི་མིང་གི་ནང་ལོགས་ལ། མཚོ་ཡིན་པ་དང་མཚོ་མ་ཡིན་པའི་དབྱེ་འབྱེད་གསལ་པོ་བཏང་མ་ཐུབ་པའི་གི་གནས་སྟངས་འདྲ་ཡོད་ན་ཡིན་གཅིག་མིན་གཅིག་མཚོ་བྲིས་དགོས་ཀྱི་ཡོད་རེད། མཚོ་ཆུང་ཆུང་ཡིན་ན་མཚེའུ་བྲིས་དགོས་ཀྱི་ཡོད་རེད་ད། འདི་བྲིས་པ་ཡིན་ན་ཨ་ནི་ང་ཚོས་ཀྱི་ཌེ་སི་ནེ་ཤན་ཀོཌ་ལོགས་ཀ་ལོགས་ཀ་སྤྲད་པ་ནང་བཞིན་ང་ཚོས་ངོས་འཛིན་གསལ་པོ་བྱས་བྱས་ལོགས་ཀ་ལོགས་ཀ་འདུག་གཏན་འབེབས་བྱས་ནས་ཨ་ནི་ས་བཀྲའི་ནང་ལ་སྦྱར་ཐུབ་ཡས་དེ་ཡོང་གི་ཡོད་རེད་པ། འོ་འདི་འདུག་སེ་བྱས་ཞུ་ཡ་ཡིན། ཨ་ནི་ད་འདི་ནང་ལོགས་ནས་རྣམ་པ་ཚོས་ང་ཚོ་ལ་བསྐུར་བའི་སྐབས་ལ་ད་ག་འདྲས་ད་རྣམ་པ་ཚོས་ད་འདིའི་འོག་ལ་ད་དཔེ་མཚོན་འདི་ང་ཚོ་ད་ལྟ་གྲོང་གསེབ་ཅིག་ཕྱིན་པ་རེད། གངས་རི་ཅིག་ཕྱིན་པ་རེད། མཚོ་ཅིག་ཕྱིན་པ་རེད་བ། ད་འདི་མ་ཡིན་པའི་དཔེ་དེ་གནས་ཚུལ་གལ་ཆེན་པོ་དཔེ་མང་པོ་ཡོད་རེད། དཔེར་ན་ཆུ་ཚན་གལ་ཆེན་པོ་ཡོད་རེད། དུར་ཁྲོད་གལ་ཆེན་པོ་ཡོད་རེད། དེ་གི་ཞུས་པ་ནང་བཞིན་ད་ག་ནང་བཞིན་ང་ཚོ་དཔེར་ན་གཏེར་སྟོན་སའི་གི་གནས་གལ་ཆེན་པོ་དཔེར་ན་ཟངས་ཟངས། དཔེར་ན་ཟངས་ཟངས་ལྷ་བྲག་འདྲ་པོ་ཕྱིན་པ་ཡིན་ན་ད་གཏེར་སྟོན་སའི་གནས་དཔེ་གལ་ཆེན་པོ་རེད་བ། ད་འདི་ཚོའི་རིགས་འདི་རྣམ་པ་ཚོས་མཁྱེན་གྱི་ཡོད་ན་གཏེར་སྟོན་སའི་གནས་གལ་ཆེན་པོ་དེ་ཚོ། ད་ག་ནང་བཞིན་རྡོ་རིང་གལ་ཆེན་པོ་དེ་ཚོ། ཨ་ནི་བཙན་པོའི་གི་བང་སོ་གལ་ཆེན་པོ་དེ་ཚོ། མཆོད་རྟེན་གལ་ཆེན་པོ། ད་དེ་འདྲས་ད་རྫོགས་ཡ་མེད་མཁན་ཅིག་ཡོད་རེད་བ། ད་འདི་ཚོའི་རིགས་ཡོངས་སུ་རྫོགས་པ་དེ་གང་ལྟར་རྣམ་པ་ཚོས་མཁྱེན་གྱི་ཡོད་ན་ཆ་ཚང་དེ་བཀོད་བྱས། ཨ་ནི་བཀོད་པའི་ཞོར་དེ་ལ་དཔེར་ན་འདི་ལ་འདི་འདྲ་པོ་ཅིག་ཡིན་ན་ག་རེ་ཟ། བང་སོ་འདྲ་པོ་ཅིག་ཡིན་པ་ཡིན་ན་འདི་ལ་བང་སོ་ཡིན་པའི་གི་འགྲེལ་བཤད་དེ་གསལ་པོ་དགོས་ཀྱི་ཡོད་རེད། ད་འདུག་སེ་བྱས་རྣམ་པ་ཚོས་ང་ཚོ་ལ་བསྐུར་དགོས་ཀྱི་ཡོད་རེད། རྣམ་པ་ཚོས་ང་ཚོ་ལ་བསྐུར་བའི་སྐབས་ལ་ད་འདི་འདྲའི་གི་སྒང་ལ་གནས་ཚུལ་ཡོངས་སུ་རྫོགས་པ་ཅིག་བཀོད་ནས་ཨ་ནི་མཐའ་མ་ག་རེ་ཟེར་དགོས་རེད། ད་གློག་འཕྲིན་བརྒྱུད་བྱས་ང་ཚོར་བསྐུར་གནང་ན་འགྲིག་གི་ཡོད་རེད། ད་གློག་འཕྲིན་འདི་ལ་སྤྱི་བཏང་གི་འོག་ལ་ངས་གསལ་བསྒྲགས་ནང་ལོགས་ལ་མར་ཅིག་མཐོང་ཡག་ཁོ་རང་བྱས་མར་གསལ་བསྒྲགས་ནང་ལོགས་ལ་མར་བྲིས་ཀྱི་རེད། དེ་ཡིན་པ་ཡིན་ན་ཡང་ད་ལྟ་དེ་ལ་ཞུས་པ་ཡིན་ན་ང་ཚོའི་དེ་ལས་ཁུངས་ཀྱི་གློག་འཕྲིན་ཁ་བྱང་འདི་ TIBATLAS TibAtlas TEAM team@gmail.com འདི་རེད། tibatlasteam@gmail.com། རྣམ་པ་ཚོས་འདིའི་སྒང་ལ་དེ་ནི་ང་ཚོའི་གི་ག་རེ་ཟེར་དགོས། རྣམ་པ་ཚོས་གི་བསྡུ་རུབ་ཞུས་པའི་གང་ལྟར་མིང་འདི་གི་དེ་ཆ་ཚང་བ་ཅིག་འདི་ན་བཀོད་པ་ཡིན་ན། ཨ་ནི་ང་ཚོས་འདི་ནས་འཚོལ་སྟངས་འདི་ག་འདྲས་འཚོལ་གི་རེད་ཅེས་ཞུས་པ་ཡིན་ན། ད་རྣམ་པ་ཚོས་བསྐུར་བའི་ཡིག་ཆ་འདི་ནང་ལོགས་ནས་དེ་དང་པོ་ང་ཚོས་འདི་འདུག་ཀོ་པི་བྱེད་ཀྱི་རེད། འདི་འདུག་ཀོ་པི་བྱས། དཔེར་ན་བྱ་ར་གསང་སྔགས་ཆོས་གླིང་འདི་ད་ང་ཚོས་ད་ལྟ་དེ་ལ་བཟོ་བཞིན་པའི་ས་བཀྲ་འདི་ག་ལ་གཏན་འབེབས་བྱེད་དགོས་ཀྱི་ཡོད་རེད་བ། གཏན་འབེབས་བྱེད་པའི་སྐབས་ལ་རྣམ་པ་ཚོས་བསྐུར་བའི་ཡིག་ཆ་འདི་ནང་ལོགས་ནས་དང་པོ་ང་ཚོས་འདི་བཤུ་གི་རེད་དེ། འདུག་བཤུས་རེད་དེ་ས་བཀྲའི་ནང་ལོགས་འདུག་རྒྱབ་ཀྱི་རེད་ང་ཚོས། འདུག་རྒྱབ། འདུག་རྒྱབ་པ་དང་། འཁྲུལ་པ་གང་ཡང་མེད་པའི་ཐོག་ནས་ད་གིན་གྱི་ས་བཀྲ་འདི་ག་ཏག་ཏག་བརྒྱབ་ཡོད་རེད་དེ། ད་འདི་ང་ཚོས་འོ་ཁོ་ཚོས་བསྐུར་བའི་བྱ་ར་གསང་སྔགས་ཆོས་གླིང་ཟེར་དེ་འདི་རེད་ཤག་དྲན་གྱི་ཡོད་རེད། ད་ང་ཚོས་འདི་རེད་ཅེས་དྲན་བྱས་ང་ཚོས་ཀྱི་ང་རང་ཚོས་ཀྱི་དེ་ནས་གཏན་འབེབས་བྱེད་བཞིན་པའི་ས་བཀྲ་ད་ག་རང་གི་ས་བཀྲ་ད་ག་རང་གི་སྒང་ལ་ང་ཚོས་བྱ་ར་གསང་སྔགས་ཆོས་གླིང་ཟེར་དེ་མིང་འདི་བྲིས་ཀྱི་རེད། འོ་འདི་འདྲས་བྱས་བྱས་ད་ང་ཚོས་འདུག་གཏན་འབེབས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་རེད་བ། དེ་འདུག་ནས་རྣམ་པ་ཚོས་ག་རེ་ཟེར་དགོས་ད། ཨང་ཀི་འདིའི་འཁྲུལ་པ་རྩ་བ་ནས་མེད་པ་བྱས་བྱས་གཡས་ལ་དཀྱོག་པ་གཡོན་ལ་དཀྱོག་པ་དེ་འདྲ་མ་ཡིན་པ། དགོན་པ་ཡིན་ན་དགོན་པ་ཁོ་རང་གི་སྒང་ལ་རྒྱབ་ཡ། དཔེར་ན་སྐྱེས་བུ་དམ་པ་ཅིག་གི་འཁྲུངས་ཁང་ཡིན་པ་ཡིན་ན་སྐྱེས་བུ་དམ་པ་ཁོ་རང་གི་འཁྲུངས་ཁང་གི་ཁང་པ་ཁོ་རང་སྒང་ལ་རྒྱབ་དགོས་ཀྱི་ཡོད་རེད་མ་གཏོགས་ཁང་པའི་འོག་དེ་པ་ཅིག་རྒྱབ། ཨ་ནི་དེ་ཕར་ཕྱོགས་དེ་པ་ཅིག་རྒྱབ། ཟུར་དེ་པ་ཅིག་རྒྱབ་བྱས་ན་ཨ་ནི་ཁང་པ་དེ་ངོས་འཛིན་ཐུབ་ཀྱི་མ་རེད། དེ་ཡིན་དུས་ནས་ཨང་ཀི་དེ་དཔེ་གལ་ཆེན་པོ་རེད། འདི་བྱས་རྣམ་པ་ཚོར་གལ་ཆེ་ཤོས་ཅིག་ག་རེ་ཞུ་ཡ་ཡོད་རེད་ཟེར་ལབ་པ་ཡིན་ན། རྣམ་པ་ཚོས་དགོན་པའི་མིང་བསྐུར་ཤོག་ཅེས་ང་ཚོས་རེ་སྐུལ་ཞུས་པའི་སྐབས་ལ་རྣམ་པ་ཚོས་དགོན་པའི་མིང་100 200 ཡང་ན་མེད་ན་50 60 དེ་འདྲ་མེད་ན་ད་བསྐུར་ནས་ཆོ་ཡོད་ཀྱི་མ་རེད། འདི་རྣམ་པ་ཚོས་ཁྱོན་ནས་མ་དྲན་རོགས་བྱེད། རེད་བ། དགོན་པའི་མིང་བསྐུར་ཡས་ལ་ཡིན་གཅིག་མིན་གཅིག་དགོན་པའི་མིང་100 200 དེ་འདྲ་དགོས་མ་རེད། ད་ག་ནང་བཞིན་གྲོང་གསེབ་མིང་བསྐུར་བའི་སྐབས་ལ་ཡང་གྲོང་གསེབ་10 20 30 དེ་འདྲ་དགོས་མ་རེད། རྣམ་པ་ཚོས་མཁྱེན་གྱི་ཡོད་ན་དགོན་པ་གཅིག་མ་གཏོགས་མཁྱེན་གྱི་མེད་པ་ཡིན་ན་ཡང་། དགོན་པ་དེ་ངོས་འཛིན་བྱེད་ཡ་ལ་ཁག་པོ་ཡོད་པ། དཔེར་ན་རི་ཁྲོད་དཔེ་རྩ་ཆེན་པོ་དེ་འདྲས། ཨ་ནི་ད་ལྟ་ས་བཀྲའི་སྒང་འཚོལ་ག་འགྲོ་ན་ཁང་པའི་ཤུལ་དང་དེ་འདྲས་རྙེད་ཡ་ཁྱོན་ནས་མེད་བསྡད་མཁན་དེ་འདྲས་ཡོད་རེད། བྲག་ཕུག་དེ་འདྲས། དེ་འདྲས་རྣམ་པ་ཚོས་མཁྱེན་གྱི་ཡོད་ན་ས་གནས་འདི་ལ་ཡོད་པ་དེ་ཐག་གཙང་མ་ཆོད་པ་བྱས་མིང་དེ་འཁྲུལ་པ་མེད་པ་བྱས་རྣམ་པ་ཚོ་ལ་གསུང་ཡ་ཡོད་ན་དགོན་པ་གཅིག་མ་གཏོགས་རྣམ་པ་ཚོས་ང་ཚོ་ལ་བསྐུར་ཡ་མེད་པ་ཡིན་ན་འདི་གིས་ཞེ་པོ་ཅིག་ཕན་ཐོགས་ཀྱི་རེད་ད། འབྱུང་འགྱུར་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ལྷག་དགོས་ཀྱི་ཡོད་རེད་བ་ད། རེད་བ། ད་ད་ལྟའི་ཆ་ལ་ང་ཚོས་ག་རེ་ཟེར་ད་གོང་ལ་གསལ་བསྒྲགས་ཀྱི་ནང་ལོགས་ལ་ཞུས་པ་ནང་བཞིན་བྱས་བོད་ཀྱི་ག་རེ་ཟེར་ད་ས་ཁྱོན་ཁོ་རང་ཤོར་ཚར་བ་རེད། ས་ཁྱོན་ཤོར་བ་ཙམ་མ་ཟད་ས་འདིའི་སྟེང་ལ་ཡོད་པའི་ལུང་པ་དང་དེ་གི་མིང་ཡན་ཆད་རྒྱ་ནག་ཅན་དུ་འགྱུར་འགྲོ་གི་ཡོད་རེད། དེ་འདྲའི་གི་དུས་ཚོད་ཅིག་སྐབས་ལ་ང་ཚོས་གནའ་སྔ་མོའི་ང་རང་ཚོའི་སྲོལ་རྒྱུན་གྱི་མིང་དེ་གི་དེ་ད་ལྟའི་དུས་ཚོད་ཅིག་ལ་བསྐྱར་གསོ་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན། ད་འབྱུང་འགྱུར་ལོ་བཅུ་ཕྲག་ཁ་ཤས་ཅིག་ལ་ལས་དོན་འདི་འདྲ་ཅིག་སྒང་ལ་དུས་ཚོད་བཏང་ནས་ཨ་ནི་ཅིག་ག་རེ་ཟེར་དགོས་ད་གྲུབ་འབྲས་ཡོད་པའི་ཐོག་ནས་ལས་ཀ་བྱེད་ཐུབ་པའི་དཔེ་ཁག་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ན་རྣམ་པ་ཚོ་གྲོང་པ་གཅིག་མ་གཏོགས་མེད་པ་ཡིན་ན་ཡང་དགོན་པ་གཉིས་གསུམ་མ་གཏོགས་མེད་པ་ཡིན་ན་འདི་གལ་ཆེན་པོ་བརྩིས་བྱས་ང་ཚོ་རྣམ་པ་ཚོས་ད་གིན་འཚོལ་སྟངས་ནང་བཞིན་འཚོལ་ནས་ང་ཚོ་ལ་བསྐུར་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཡིན། དེ་ཡིན་དུས་ཙང་ན་རྣམ་པ་ཚོས་ག་རེ་ཟེར་དགོས་ད་ལས་དོན་འདི་གལ་ཆེན་པོ་ཅིག་ལ་བརྩིས་བྱས་གང་ལྟར་ཕྱར་གྲུ་མཉམ་འདེགས་གནང་རོགས་བྱེད་ཅེས་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། རྣམ་པ་ཚོས་བོད་ཀྱི་ས་ཁྲ་དང་ས་མིང་གཏན་འབེབས་ཀྱི་ལས་ཁུངས་ལ་སོ་སོ་གང་དུ་སྐྱེས་སའི་གི་ས་གནས་ཀྱི་མིང་དང་ད་ག་ནང་བཞིན་དགོན་པ་ལ་སོགས་པ་གང་ལྟར་གནས་ཚུལ་ག་འདྲ་ཅིག་ཡིན་པ་ནས་འདིའི་གི་ས་གནས་འདི་ངོས་འཛིན་ཐུབ་ཀྱི་ཡོད་པ་བྱས་ས་བཀྲའི་སྒང་ནས་ཨ་ནི་མིང་འདི་ང་ཚོ་ལ་བསྐུར་ཡག་གི་ཐུགས་འདོད་བྱུང་པ་ཡིན་ན་ལིང་འདི་མནན། ཡང་མིན་ན་QR་ཀོཌ་འདི་སི་ཀེན་གནང་། འདི་གནང་པ་ཡིན་ན་འདི་ཤར་གྱི་རེད། འདི་ཤར་དུས་ཙ་ནས་ད་རྣམ་པ་ཚོས་དཔེར་ན་དགོན་པ་གཅིག་གི་མིང་བསྐུར་དགོས་ཀྱི་ཡོད་ན། ཨ་ནི་འཛམ་བུ་གླིང་ས་བཀྲའི་སྒང་ལ་དགོན་པ་འདི་འདུག་སེ་འཚོལ་གནང་། དཔེར་ན་ང་ཚོ་དགའ་ལྡན་དགོན་པ་གཅིག་དགོན་པའི་མིང་འདི་རྣམ་པ་ཚོས་ང་ཚོ་ལ་བསྐུར་ཡག་གི་ཐུགས་འདོད་བྱུང་ན། ཐོག་མར་དགའ་ལྡན་དགོན་པ་འདུག་སེ་འཚོལ། དགའ་ལྡན་དགོན་པ་འཚོལ། དགའ་ལྡན་དགོན་པ་འཚོལ་ནས་རྣམ་པ་ཚོས་མཛུ་གུས་དགའ་ལྡན་དགོན་པའི་དཀྱིལ་མ་འདི་འདུག་སེ་མནན་པ་ཡིན་ན། དགའ་ལྡན་དགོན་པ་གང་དུ་ཆགས་སའི་གི་འཕྲེད་ཐིག་གཞུང་ཐིག་ཨང་ཀི་འདི་དེར་ཆགས་ཀྱི་རེད། འདི་འདུག་སེ་ཀོ་པི་གནང་། ཀོ་པི་གནང་ནས། ས་ཐིག་ཨང་ཟེར་མཁན་གྱི་རེའུ་མིག་འདི་ནང་འདུག་སེ་བླུགས་རེད། དེ་ནས་རྣམ་པ་ཚོས་རེའུ་མིག་འདིའི་ནང་ལོགས་ལ་དགའ་ལྡན་དགོན་པའི་མིང་འདི་བླུགས་དགོས་ཀྱི་ཡོད་རེད། དེ་ནས་རེའུ་མིག་འདིའི་ནང་ལོགས་ལ་དགའ་ལྡན་དགོན་པའི་གི་མིང་གི་རྣམ་གྲངས་ཡོད་ན་འདིའི་ནང་ལོགས་བླུགས་གནང་། ད་རེའུ་མིག་འདིའི་ནང་ལོགས་ལ་དགའ་ལྡན་དགོན་པ་ཕྱག་བཏབ་པའི་ལོ་དུས་འདི་བླུགས་གནང་དགོས་ཀྱི་ཡོད་རེད། དེ་ནས་རེའུ་མིག་འདིའི་ནང་ལོགས་ལ་དགའ་ལྡན་དགོན་པ་ཕྱག་བཏབ་མཁན་གྱི་སྐྱེས་བུ་དམ་པ་དེ་གི་མཚན་འདི་བླུགས་གནང་དགོས་རེད། དེ་ནས་རེའུ་མིག་འདིའི་ནང་ལོགས་ལ་དགའ་ལྡན་དགོན་པ་འདི་ཆོས་བརྒྱུད་གང་གི་ཁོངས་གཏོགས་ཡིན་མིན་གྱི་མིང་འདི་བླུགས་གནང་དགོས་རེད། དེ་ནས་རེའུ་མིག་འདིའི་ནང་ལོགས་ལ་དགའ་ལྡན་དགོན་པ་འདི་རྫོང་གང་གི་ཁོངས་སུ་གཏོགས་པའི་རྫོང་འདི་མིང་འདི་བླུགས་གནང་དགོས་རེད། དེ་ནས་འབྲེལ་ཡོད་གནས་ཚུལ་ཟེར་བའི་གི་རེའུ་མིག་འདིའི་ནང་ལོགས་ལ་དགའ་ལྡན་དགོན་པ་དང་འབྲེལ་ཡོད་ཀྱི་གནས་ཚུལ་ཆོས་འབྱུང་ལོ་རྒྱུས་རྣམ་ཐར་ག་རེ་ན་གསལ་གྱི་རེད་དེ་མཁྱེན་གྱི་ཡོད་ན་དེ་ན་བླུགས་གནང་དགོས་རེད། ད་རྣམ་པ་ཚོས་གལ་སྲིད་འབྲེལ་ཡོད་གནས་ཚུལ་ཟེར་ཡ་འདི་དང་རྫོང་གང་གི་ཁོངས་སུ་གཏོགས་ཀྱི་ཡོད་པ་དང་ཆོས་བརྒྱུད་ག་རེ་ཡིན་པ་དང་ཕྱག་འདེབས་པ་པོ་སུ་ཡིན་པ་དང་ཕྱག་བཏབ་པའི་ལོ་དུས་ག་རེ་ཡིན་པ་འདི་མཁྱེན་གྱི་མེད་ན་ཡང་སྐྱོན་ཡོད་མ་རེད། ཡིན་པ་ཡིན་ན་ཡང་ས་ཐིག་ཨང་ཀི་འདི་དང་དགའ་ལྡན་གྱི་མིང་གཉིས་པོ་འདི་ཡིན་གཅིག་མིན་གཅིག་ང་ཚོ་ལ་འདུག་བསྐུར་གནང་དགོས་ཀྱི་ཡོད་རེད། རྣམ་པ་ཚོས་དགོན་པ་འདི་གི་འདི་བགྱངས་ཚར་བའི་རྗེས་ལ་མཐའ་མ་འདི་ལ། རྣམ་པ་ཚོ་དགོན་པའི་མིང་གོང་གི་གནས་ཚུལ་དེ་བླུག་མཁན་གང་ཟག་སུ་ཡིན་པ་ཡིན་ན་སོ་སོའི་གི་མཚན་དང་ས་གནས་དང་ཨ་ནི་ཁ་པར་ཨང་གྲངས་དང་གློག་འཕྲིན་དེ་བླུག་ཡག་གི་ཐུགས་འདོད་བྱུང་ན་དེ་ན་བླུག་གནང་། ནས་བླུག་ཚར་བ་དང་སབ་མིཊ་གནང་དགོས་ཀྱི་རེད། སབ་མིཊ་གནང་པ་དང་ཨ་ནི་རྣམ་པ་ཚོས་བླུག་གནང་པའི་གནས་ཚུལ་དེ་ཆ་ཚང་ང་ཚོ་ལ་འཁྲུལ་པ་མེད་པ་ཅིག་འདུག་འབྱོར་གྱི་ཡོད་རེད། འདི་ནས་ང་ཚོའི་ས་བཀྲའི་སྒང་ལ་གང་ལ་རྣམ་པ་ཚོས་བསྐུར་བའི་མིང་དེ་གཏན་འབེབས་བྱས་འདུག་འགྲོ་གི་ཡོད་རེད། དེ་ནས་རྣམ་པ་ཚོས་གྲོང་གསེབ་ཀྱི་མིང་ང་ཚོ་ལ་བསྐུར་འདོད་བྱུང་པ་ཡིན་ན། ཨ་ནི་གྲོང་གསེབ་ཀྱི་མིང་ཟེར་དེ་ནང་ལོགས་ལ་རྣམ་པ་ཚོས་སོ་སོའི་གྲོང་གསེབ་ཀྱི་མིང་དེ་བླུགས། དཔེར་ན་གསང་སྔགས་ཆོས་གླིང་འདྲ་པོ་བྱས། ཨ་ནི་གསང་སྔགས་ཆོས་གླིང་ཟེར་དེ་འཛམ་བུ་གླིང་གི་ས་བཀྲའི་སྟེང་གི་ས་དེ་ག་པར་ཆགས་ཡོད་རེད། འདི་རྣམ་པ་ཚོས་འདུག་འཚོལ་གནང་། འདིའི་གསང་སྔགས་ཆོས་གླིང་གྲོང་པ་འདི་བསྡད་འདུག་བ། འདི་རྙེད་པ་དང་ལམ་སང་འདིའི་སྒང་ལ་མཛུབ་གུ་འདུག་བཞག་བྱས། ཨ་ནི་འཕྲེད་ཐིག་གཞུང་ཐིག་གི་ཨང་ཀི་འདི་འདུག་བཤུས་གནང་། བཤུས་ནས་འདི་ནང་ལོགས་བླུག་དགོས་ཀྱི་ཡོད་རེད། དེ་ནས་གསང་སྔགས་ཆོས་གླིང་གི་གྲོང་པ་འདི་ལ་མིང་གི་རྣམ་གྲངས་འདི་འདྲ་ཡོད་ན་དེ་བླུག་གནང་། དེ་ནས་གསང་སྔགས་ཆོས་གླིང་འདི་བོད་ཀྱི་རྫོང་ག་གི་ཁོངས་གཏོགས་རེད། འདི་རྫོང་འདི་མིང་འདི་དེར་བླུགས་གནང་། དེ་ནས་གསང་སྔགས་ཆོས་གླིང་གི་གྲོང་པ་འདི་སྐོར་གྱི་འབྲེལ་ཡོད་གནས་ཚུལ་ཡིག་ཆ་འདྲ་པོ་ཞིག་ག་རེ་ནང་ལ་གསལ་གྱི་ཡོད་རེད། འདི་མཁྱེན་གྱི་ཡོད་ན་དེའི་ནང་ལ་བླུགས་གནང་། རྒན་པོའི་གནའ་གཏམ་རེད། རྣམ་པ་ཚོས་གསང་སྔགས་ཆོས་གླིང་གི་གྲོང་གསེབ་ཀྱི་ལོ་རྒྱུས་གནས་ཚུལ་ག་རེ་ནང་གསལ་གྱི་ཡོད་རེད། དེབ་ག་རེ་ནང་གསལ་གྱི་ཡོད་རེད། འདི་དེའི་ནང་ལ་བླུགས་གནང་། དེ་ནས་རྣམ་པ་ཚོའི་མིང་དང་ས་གནས་དང་འབྲེལ་གཏུག་ཁ་པར་དང་གློག་འཕྲིན་ཁ་བྱང་གལ་སྲིད་གནང་ཡག་གི་ཐུགས་འདོད་བྱུང་ན་དེའི་ནང་ལ་བླུགས་གནང་། ཨ་ནི་དེ་ནས་རྣམ་པ་ཚོས་སབ་མིཊ་ཟེར་དེ་ག་འདུག་མནན་བཞག་པ་ཡིན་ན། རྣམ་པ་ཚོས་གོང་ལ་བསྐུར་གནང་པའི་གནས་ཚུལ་ཆ་ཚང་ཅིག་ང་ཚོ་ལས་ཁུངས་འདུག་སེ་འབྱོར་གྱི་ཡོད་རེད། ཐུགས་རྗེ་ཆེ།